ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་མཚམས་འདི་མ། ཁ་སང་དེ་ད་ང་ཚོ་ད་འཁྲུལ་ས་འདྲ་བོ་ད་དེ་འདྲ་ཡིན་སྲིད་ཡོད། བདག་བདག་གི་བ། བདག་ལ་ཆགས་པའི་ཆགས་པ། བདག་གི་བ་ལ་ཆགས་པའི་ཆགས་པ་གཉིས་ཡོད་པའི་ནང་ནས། བདག་ལ་ཆགས་པའི་ཆགས་པ་དང་བྲལ། བདག་གི་བ་ལ་ཆགས་པའི་ཆགས་པ་དང་མ་བྲལ་བའི་སྐབས་ཅིག་ད་ཅིག་ཡོད་པ་སོགས་བཤད་དུས་དེ་ལ་ཡང་ད་དགག་པ་སྐྱོན་པའི་སྐབས། དགག་པ་སྐྱོན་པའི་མཚམས་དེ་སླེབས་བསྡད་ཡོད་རེད་བ། བདག་གི་བ་ལ་ཆགས་པའི་ཆགས་པ་མ་བྲལ་བ་དེ་སྲིད་དུ་ཟེར་བ་དང་། བདག་གི་ཕུང་པོ་ཉེ་བར་མཁོ་བའི་གི་ཕུང་པོ་དེ་ཚོ་ཉེ་བར་བཟུང་བ་དེ་སྲིད་དུ་དེ་ལ་ཆགས་ཀྱི་ཡོད་རེད། དེ་ལ་ཆགས་པ་དེའི་ཚེ་ན། དེ་ལ་བརྟེན་པའི་གི་བདག་དེ་ལ་ཆགས་པ་དེ་དོན་གྱིས་གནས་ཀྱི་རེད་མ་གཏོགས། དེ་ལ་ཆགས་པའི་ཆགས་པ་ཟེར། དེ་ལ་ཆགས་པའི་གི་ཆགས་པ་དེ་ག་རེ་ཟེར། བདག་ལ་ཆགས་པའི་ཆགས་པ་དེ་དང་བྲལ་བའི་གི་སྐབས་ཡོད་མ་རེད་ཟེར་གྱི། ད་རེད་བ། དེ་དང་བྲལ་ཡག་གི་ཐབས་དེ་བློ་གང་གིས་ཀྱང་དེ་ལ་ཆགས་པའི་ཆགས་པ་ཅིག་འགྱུར་ཐུབ་ཀྱི་མ་རེད། ད་འགྱུར་བ་བྱེད་ཐུབ་ཀྱི་མ་རེད་ར། བདག་གི་བ་ལ་བློ་ཞེན་ཆགས་ཡོད་པ་ཅིག་ལ་བདག་ལ་ཞེན་ཆགས་མེད་ལབ་ཡོད་ན་ད་འདི་འགལ་འདུ་རེད། ངའི་ཕུང་པོ་ལ་ཞེན་ཆགས་ཡོད། ང་ལ་ཞེན་ཆགས་མེད་ཟེར་ཡིན་ས་རེད་ར། ངའི་ཕུང་པོ་ལ་ཆགས་པ་ཡོད། ང་ལ་ཆགས་པ་མེད་ལབ་ཡོད་ན་ད་ནི་ང་ཟེར་དེ་ག་པར་བཞག་ག་འགྲོ་གི་རེད་བ། ང་ཟེར་དེ་ག་པར་བཞག་ག་ཟེར་དེ། ང་ཟེར་དེ་ད་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཁས་ལེན་ན་ད་ལོགས་ཀ་ཅིག་བཞག་ཡོད་རེད་མ་གཏོགས་གཞན། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་ཁས་མ་ལེན་མཁན་གཅིག་ཡིན་ན། ད་དེ་རེད། ག་རེ་ཟེར་བ་རེད། ང་ལབ་དུས་ག་ལ་ཕུང་པོ་ལ་ལོགས་སུ་བཞག་ཡོད་མ་རེད། དེ་ཡིན་དུས་ཕུང་པོ་ལ་ཞེན་ཆགས་ཡོད་ན་ང་ལ་ཞེན་ཆགས་ཡོད་དགོས་ཀྱི་རེད། ཕུང་པོ་ལ་ཞེན་ཆགས་ཡོད་པ་གནས་པ་དེ་སྲིད་དུ་ང་ཞེན་ཆགས་གནས་ཀྱི་རེད་མ་གཏོགས། ང་ཞེན་ཆགས་ལས་གྲོལ་བའི་གི་གྲོལ་བ་ཅིག་དང་། དེ་གྲོལ་བྱེད་ཀྱི་ཐབས་གང་ཐབས་བློ་གང་གིས་ཀྱང་དེ་ལ་ཡང་རྟོགས་པར་གྱུར་པ་ཅིག་འཐད་ཀྱི་མ་རེད་གསུང་ཡག་གི་མཚམས་དེ་ཁ་སང་འགྲོ་ནས། ད་དེ་རིང་དེ་རེད། ད་དེ་རེད་བ། རྩ་བ་ཁ་སང་རྩ་བ་དེ་རེད་བ། ག་རེ་ཟེར་མ་བློ་ཟེར་བྱས་ན། དབང་པོ་ལ་སོགས་ལོངས་སྤྱོད་ཀྱི། རྟེན་ཉིད་དུ་ནི་གཟུང་བ་ལ། རང་བློ་གང་གིས་ལྡོག་གྱུར་ཏེ། དེ་ལ་ཆགས་བྲལ་གང་ལས་ཡིན་ས། ད་དེ་གི་རྩ་བ་དེ་ཞུས་པ་ནང་བཞིན་བྱས་ནས་རེད་བ། དེ་ལ་ཆགས་བྲལ་གང་ལས་ཡིན་ཟེར། དེ་ཟེར་དུས་ག་ལ་གང་ཟག་ལ་སྦྱར་རེད་བ། ཕུང་པོ་ཉེ་བར་བཟུང་བའི་ཉེ་བར་ལེན་པའི་ཕུང་པོའམ་དབང་པོ་ལ་སོགས་པ་ད་དེ་ཚོ། ད་སོ་སོ་གི་ལོངས་སྤྱོད་ཆེད་དུ་ཉེ་བར་བཟུང་། དེ་ལ་ཞེན་ཆགས་སྐྱེས་བསྡད་པའི་སྐབས་སུ། དེ་ནས་རང་ལ་ཆགས་པ་དང་བྲལ་བ་དེ་བློ་གང་གིས་ཀྱང་ཆགས་པ་དང་བྲལ་བར་འགྱུར་ཐུབ་ཀྱི་རེད་པས། འགྱུར་ཐུབ་ཀྱི་མ་རེད་ཟེར། ད་རང་ལ་ཆགས་པའི་ཆགས་པ་དེ་ཕར་བྲལ་བར་བྱེད་པ་ལ་དང་པོ་དེ་རང་གི་མཁོ་བའི་ཡོ་བྱད་ཟེར་ནས་མི་འདུག་རང་ལ་བརྟེན་པའི་གི་དབང་པོ་དང་ད་ཅིག་གི་ཉེ་བར་ལེན་པའི་ཕུང་པོ་ལ་སོགས་པ་དེ་ཚོ་ད་གཞི་བཟུང་བའི་དེ་ལ་ཡང་ཞེན་ཆགས་དོར་དགོས་ཡས་ཅིག་གསུང་གི་ཡོད་རེད་བ། དེ་ཡིན་དུས་ང་ཚོ་དང་པོ་ཁོ་རང་ནས་ཆགས་པ་ལྡོག་ཡོང་དུས་མི་རྟག་པ་སྒོམ་ཡ། འོ། སྡུག་བསྔལ་བ་སྒོམ་ཡ་གསུང་གི་འདུག་བ། ཡིན་དུས་ག་ལ་ཉེ་བར་ལེན་པའི་ཕུང་པོ་མི་རྟག་པ། ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་བ་གསུང་གི་འདུག་མ་གཏོགས། བདག་མི་རྟག་པ། བདག་ག་རེ་ཟེར་དགོས་རེད། བདག་མི་རྟག་པ། བདག་སྡུག་བསྔལ་བ་གསུང་མི་འདུག་བ། གང་ལྟར་ཉེ་བར་ལེན་པའི་ཕུང་པོ་དེ་མི་རྟག་པ་སྒོམ་ཡིན་ན་རྟེན་གྱི་གང་ཟག་ཁོ་རང་མི་རྟག་པ་སྒོམ་འགྲོ་གི་ཡོད་རེད། ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་རང་བཞིན་སྒོམ་པ་ཡིན་ན། རྟེན་གྱི་ཕུང་པོ་དེ་ཡང་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་རང་བཞིན་སྒོམ་ཐུབ་པ་ཡིན་ན། དེ་ལ་བརྟེན་པའི་བདག་དེ་ཡང་སྡུག་བསྔལ་གྱི་རང་བཞིན་པ་དོན་གྱིས་སྒོམ་འགྲོ་གི་ཡོད་རེད་བ། ད་ལོགས་སུ་ཕྱེ་བྱས་ནས་ཉེ་བར་ལེན་པའི་ཕུང་པོ་ལ་ཞེན་ཆགས་སྐྱེས། བདག་ལ་ཞེན་ཆགས་མེད་པའི་བཟོ་འདྲ་བྱས་པས་ན་ད་འགལ་འདུ་རེད་གསུང་ཡ་རྩ་བ་དེ་རེད་བ། དེ་ལ་ཆགས་བྲལ་གང་ལས་ཡིན་ཟེར་དུས་ག་ལ། ད་ཅིག་གི་བདག་ལ་ཆགས་པའི་ཆགས་པ་དེ་བློ་གང་གིས་ཆགས་པ་དང་བྲལ་བ་རེད། རྒྱུ་མཚན་མེད་པའི་ཕྱིར་ཟེར་བ། བློ་གང་ལས་ཆགས་པ་བྲལ་བ་རེད། བདག་གི་ཕུང་པོ་ལ་ཆགས་པ་དེ་ཡོད་པ་བྱས། ཉེ་བར་བཟུང་བའི་གི་ཆགས་པ་དེ་ད་ཉེ་བར་བཟུང་། དེ་ལ་ཞེན་ཆགས་ཡོད་པ་བྱས། བདག་ལ་ཆགས་པའི་ཆགས་པ་དེ་ལྡོག་པ་རེད་ལབ་པས་ན། ཨ་ནི་ལྡོག་བྱེད་ཀྱི་རྒྱུ་ག་རེ་རེད། བློ་གང་གིས་ལྡོག་པར་གྱུར་པ་རེད། ད་རྒྱུ་མཚན་མི་འདུག་དེ་འདྲའི་སྐད་ཆ་བཤད་པས་ན་རྒྱུ་མཚན་གང་མེད་པའི་ཕྱིར་ཟེར་གྱི་རེད་བ། ད་དེའི་ཕྱིར་ད་དེ་རིང་གི་རྩ་བ་དེ་ཞེན་ཆགས་སྐྱེ་ཡ་ལ་སོ་སོ་ཉེ་བར་བཟུང་མ་བཟུང་གི་ཐོག་ནས་ཡོང་གི་ཡོད་ས་རེད། རེད་བ། དེ་ང་ལ་དགོས་ཀྱི་འདུག་ཟེར་དུས་ཞེན་ཆགས། དེ་ལ་ང་ལ་དགོས་ཀྱི་མི་འདུག་ཟེར་དུས་ཆགས་པ་དོར་འགྲོ་གི་ཡོད་རེད། ད་རྦད་དེ་ཆགས་པ་སྤངས་པའི་སྐད་ཆ་མ་རེད་ཅེས། ཡིན་ན་ཡང་གནས་སྐབས་ཀྱི་ཁོ་ལ་འདོད་མ་འདོད་ཀྱི་ཆ་ནས་ཆགས་པ་སྐྱེ་གི་རེད། མ་འདོད་ན་ཆགས་པ་སྐྱེ་གི་མ་རེད་བ། དེ་ཡིན་དུས་ག་ལ་ད་རྩ་བ་འདི་རེད། ལུས་ལས་སྦོ་བའི་སྐྲ་སོགས་ལ། ཡིད་འབྱུང་བློ་ནི་སྐྱེ་འགྱུར་ཏེ། གཞན་ལ་ཞེན་བཅས་སྐྱེ་འགྱུར་བ། ཐམས་ཅད་སྐྱེ་ནི་མངོན་སུམ་ཡིན་ས། ཏག་ཏག་རེད་བ། ད་སོ་སོ་ལ་ཆ་བཞག་པས་ན་སོ་སོའི་ལུས་ལས་མར་ཐོན་བསྡད་ཡག་གི་སྐྲ་དང་སེན་མོ་དང་ད་དེ་ཚོ་ཅིག་གི་དགའ་བོ་མེད་ན། ང་སྐྲ་དེ་དགའ་བོ་མེད། ང་རེད་བ། ང་སྐྲ་དེ་གི་ཚོས་གཞི་དེ་དགའ་བོ་མི་འདུག་རེད་བ། ང་སེན་མོ་རིང་པོ་དེ་དགའ་བོ་མི་འདུག་རེད་བ། ད་དེ་ཚོ་ཕར་དོར་དུས་ག་ལ་དེ་ལ་ཞེན་ཆགས། དེ་ལ་ཆགས་པའི་ཆགས་པ་ཅིག་དེ་ལ་ཞེན་ཞིང་ཉེ་བར་མ་བཟུང་བ་ཡིན་དུས་ཞེན་ཆགས་སྐྱེ་གི་མི་འདུག་བ། ངེས་འབྱུང་སྐྱེ་གི་འདུག་ད་མེད་པ་བཟོ་དགོས་ཀྱི་འདུག་རེད་བ། སྐྲ་དེ་གཏུབ་དགོས་ཀྱི་འདུག་སྐྲ་དེ་མེད་པ་མ་བཟོས་ན་ང་དགའ་བོ་མི་འདུག་མིས་ཆད་ལས་རྒྱག་གི་འདུག་ཟེར་སོ་རེད་བ། ཡིན་རྣམ་པ་ཡག་པོ་མི་འདུག་རེད་བ། སྐྲ་དེ་གི་ཚོས་གཞི་དེ་གི་ང་རྣམ་པ་ཅིག་གི་ད་སྤྱིར་བཏང་ མི་ལ་རྒྱན་ཆ་འདྲ་བོ་དེ་སྐྲ་རེད་དོ། རེད་བ། བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་སྐྲ་དེ་གིས་མི་རྒྱན་སྤྲས་ཀྱི་འདུག་བ། སྐྲ་དེ་ཡག་པོ་མི་འདུག་ན་སེམས་ནང་ལོགས་ལ་ཨོ་ད་ང་དེ་དགའ་བོ་མེད། གཞན་པ་བཟོ་དགོས་འདུག་ཟེར་བཟོ་རེད། ད་ང་ཚོ་སྐྲ་བཟོ་ཁང་དེ་ཚོ་ནང་སོ་སོ་ལ་དགའ་བོ་མེད་ཙང་མེད་པ་བཟོ་དགོས་མ་རེད། རེད་བ། དེ་སྐྲ་དེ་བཟོ་ལྟ་བཟོ་ཡ་དེ་ཚོ་དེ་ག་རང་བཞག་ཤེས་པས་ན་དགའ་བོ་མེད་ཙང་མེད་པ་བཟོ་གི་ཡོད་རེད་བ། ཞན་ཆ་དེ་དོར་གི་འདུག་བ། འོ་ད་དེ་རེད། ཞན་ཆ་དོར་གི་ཡོད་རེད། ད་ག་རེ་ཟེར་བ་རེད། སོ་སོའི་བློ་ལ་ཡ་འདོད་པ་མེད་ན་ཞན་ཆ་དེ་དོར། སོ་སོའི་བློ་ལ་ཡ་འདོད་ཞིང་ཅིག་གི་འདོད་པའི་ཆ་ཅིག་ཡོད་པ་ཡིན་ན་ཞན་ཆ་སྐྱེ་གི་རེད། ད་དེ་གསུངས་པ་རེད། སོ་སོ་རང་ཉིད་ཀྱི་ལུས་ལས་མར་བྱུང་བསྡད་པའི་གི་སྐྲ་དང་སེན་མོ་དང་དེ་ཚོ་སོ་སོ་ལ་དགའ་བོ་མེད་ན་ཕར་དོར་གི་ཡོད་རེད། ཞན་ཆ་སྐྱེ་གི་ཡོད་རེད། ག་ས་ཞན་ཆ་སྐྱེ་གི་ཡོད་མ་རེད། དེ་ལས་བྱུང་དེ་ལས་ཕར་དེ་མེད་པར་བཟོ་དགོས་བསམ་པའི་ངེས་འབྱུང་སྐྱེ་གི་ཡོད་རེད། ཡིན་ན་ཡང་ཁོ་རྩ་བ་ཉིད་ནས་ཞན་ཆ་སྐྱེ་ཡ་མེད་པ་བཟོས་རེད་པས་ཟེར་ན་དེ་བཟོས་པ་མ་ཡིན་པ། གང་ཡིན་ཟེར་ན་གཞན་གྱི་ལུས་ལས་བྱུང་བའི་གི་སྐྲ་དང་དེ་ཚོ་མཐོང་ཡོང་དུས་ཨོ་ཕ་གི་གི་སྐྲ་ཡག་པོ་འདུག་བྱས་ནས་ཡང་ཞན་ཆ་སྐྱེ་ཡ་དེ་ཡོང་གི་འདུག་བ། འོ་ད་དེ་རེད། བྱས་ཙང་ཞན་ཆ་སྐྱེ་མ་སྐྱེ་ཟེར་ཡ་དང་ཆགས་པ་སྐྱེ་མ་སྐྱེ་ཟེར་ཡ་དེ་སོ་སོའི་སེམས་ནང་ལོགས་ལ་འདོད་མི་འདོད་ཉེ་བར་བཟུང་མ་བཟུང་ཐོག་ནས་ཡོང་གི་ཡོད་རེད། རེད་བ། སོ་སོ་གི་ལུས་ལ་ཡིན་ན་སོ་སོ་གི་ད་ཅིག་གི་འབྲེལ་བ་ཡོད་དེ་ཉིད་ཀྱི་ལུས་ཀྱི་ཆ་ཤས་ཅིག་ཡིན་ན་ཡང་ས་ལུས་ཀྱི་ཆ་ཤས་ཟེར་བ་རེད། ད་ལུས་ད་ལྟ་དེ་དེའི་འོག་ལ་སླེབས་ཡོང་གི་འདུག་བ། དེ་འདྲའི་ལུས་ལ་ལྡན་པའི་གི་དབང་པོ་ཅིག་ལུས་ལ་ལྡན་པའི་གི་དབང་པོ་དང་སོ་སོའི་ལུས་ལ་ཡང་སྐྱེས་པའི་གི་ད་འབྲེལ་བ་ཡོད་དེ་ཉིད་ཀྱི་ད་ཅིག་གི་དངོས་པོ་རིགས་གང་ཡིན་ན་ཡང་སོ་སོ་སེམས་ནང་ལོགས་ལ་འདོད་པ་མེད་ན་ད་ཕར་དོར་གི་ཡོད་རེད། དོར་ཡོང་དུས་དེ་ལ་ཞེན་ཞིང་ཆགས་པའི་བློ་དེ་སྐྱེ་གི་ཡོད་མ་རེད། ཞེན་ཆགས་བློ་དེ་འགག་འགྲོ་གི་ཡོད་རེད། ད་གནས་སྐབས་དེའི་རིང་ལ་འགག་འགྲོ་གི་ཡོད་རེད། གཞན་གྱི་ལུས་ལ། གཞན་གྱི་ལུས་ལ་ཡང་ད་དེ་འདྲའི་ག་རེ་ཟེར་བ་རེད། གཞན་གྱི་ལུས་ཡོང་གི་རེད་བ། གཞན་གྱི་ལུས་ལ་ཡང་སྐྲ་དང་ད་དེ་འདྲའི་གི་བཟོ་ལྟ་ཡག་པོ་ཡོད་བསྡད་པ་ད་སྐྲ་དང་དེ་ཚོ་གི་དབྱིབས་དང་། དབྱིབས་ཟེར་བ་རེད། ད་ཚོས་གཞི་དང་འོ་ད་དེ་ཚོ་ཡག་པོ་ཡོད་པ་ཡིན་དུས་ཞེན་ཆགས་སྐྱེ་བ་ང་ཚོ་མཐོང་གི་འདུག་བ། རེད་བ། དེ་ཡིན་དུས་ག་ལ་ང་ཚོ་ཞེན་ཆགས་སྐྱེ་ཡ་དེ་སོ་སོ་གི་འདོད་མ་འདོད་ཐོག་ནས་ཡོང་གི་རེད་གསུང་ཡ་དེ་འདི་རེད། རེད་བ། གཞན་གཅིག་ལ་ཆགས་པ་ཐོབ་པས་ན་གཞན་གཅིག་ལ་ཆགས་པ་སྐྱེ་ཡ། རེད་བ། རང་གི་ལུས་ལས་བྱུང་བའི་གི་སྐྲ་དང་སེན་མོ་ལ་སོགས་པ་དེ་ཚོ་མ་དགའ་བ་བྱུང་ནས་དེ་ལ་ཆགས་པ་དོར་བ་ཡིན་ན་ཡང་གཞན་གྱི་ལུས་ལ་ཡང་དེ་འདྲའི་གི་ག་རེ་ཟེར། སྐྲ་དང་ད་དེ་ཚོ་ཡག་པོ་ཡོད་པ་ལ་བརྟེན་ནས་ཆགས་པ་སྐྱེ་ཡ། འོ་ད་དེ་འདྲ་ཡོང་གི་ཡོད་རེད། དེ་མངོན་སུམ་རེད། ད་ཉེ་བར་བཟུང་མ་བཟུང་གི་ཐོག་ནས་ཆགས་པ་སྐྱེ་མ་སྐྱེ་ཟེར་ཡ་དེ་ད་ང་ཚོ་མཐོང་ཆོས་དེ་རེད་གསུང་ཡ་རེད། རེད་བ། ཉེ་བར་བཟུང་སོང་ན་ཆགས་པ་སྐྱེ། ཉེ་བར་མ་བཟུང་ན་ཆགས་པ་སྐྱེ་གི་མ་རེད། ཆགས་པ་ལྡོག་གི་རེད། ལྡོག་ཡ་དེ་ཡང་གཏན་གྱིས་ལྡོག་པའི་སྐད་ཆ་མ་རེད། རེད་བ། ཡུལ་དེ་ལ་མ་དགའ་བ། ཡུལ་དེ་ལ་ཅིག་གི་མི་འདོད་པའི་གི་བློ་དེ་ཡོད་པའི་རྐྱེན་གྱིས་དེ་ལ་ཞེན་ཆགས་དོར། ཡུལ་དེ་ལ་འདོད་པའི་དབང་གིས་ཡུལ་དེ་ལ་ཞེན་ཆགས་སྐྱེ། རེད་བ། དེ་ཡིན་དུས་ག་ལ་ད་ཁ་སང་ཞུས་པ་ནང་བཞིན་རེད། ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་མ་བཏགས། རེད་བ། ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་མ་བཏགས་ཟེར་དུས། མི་འདུག་ཡག་པོ་མི་འདུག་ཟེར་དུས་ག་ལ། ཡག་པོ་མེད་པ་ཅིག་མཐོང་། དེ་ཡག་པོ་མི་འདུག་ཟེར་དུས་ག་ལ་ཁོང་ཁྲོ། ཡག་པོ་ཅིག་མཐོང་། དེ་ཡག་པོ་འདུག་ཟེར་ནས་འདོད་ཆགས་སྐྱེ་ཡོང་གི་རེད་བ། དེ་ཡིན་དུས་ད་ང་ལ་དགོས་ཀྱི་འདུག་ཟེར་ཡག་གི་ཡུལ་དེ་ཉེ་བར་བཟུང་ཡོང་དུས་ཆགས་པ། ང་ལ་དགོས་ཀྱི་མི་འདུག་ཟེར་ཕར་བསམ་པས་ཀྱིས་དོར་བའི་སྐབས་ལ་ཡང་ད་དེ་ཆགས་པ་སྐྱེ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ད་དེ་དེ་གསུང་གི་ཡོད་རེད་བ། དེ་ཡིན་དུས་ད་སོ་སོ་གི་རྟེན་སོ་སོའི་ལུས་ལ་བརྟེན་པའི་གི་དབང་པོ་ག་རེ་ཡིན་ན་ཉེ་བར་ད་ཅིག་གི་བདག་གི་དངོས་པོ་དེ་ཚོ་ལ་ཡང་ཞེན་ཆགས་སྐྱེ་སྟངས་དེ་ཉེ་བར་བཟུང་མ་བཟུང་ཅིག་གི་ཆ་ནས་ཡོང་གི་ཡོད་རེད། ད་དེ་ལ་ཞེན་ཆགས་དོར་སོང་ན་ད་རང་གི་བདག་གི་བའི་གི་ད་ཕུང་པོ་ལ་སོགས་པ་དེ་ཚོ་ལ་ཕར་ཅིག་གི་ཉེས་དམིགས་དུ་བལྟས་ནས་དེར་ཉེས་དམིགས་བསྒོམས་པ་ལ་བརྟེན་ནས་ཞེན་ཆགས་དོར་སོང་ན་རྟེན་གྱི་གང་ཟག་ཡང་ཆགས་ཞེན་གྱི་བློ་དེ་དོར་འགྲོ་ཡ་གསུང་གི་ཡོད་རེད་རོ། ད་དོན་དག་དེར་ཉེ་བར་བཟུང་མ་བཟུང་གི་ཐོག་ནས་ཆགས་པ་སྐྱེ་གི་རེད། ཉེ་བར་བཟུང་པོ་ཡུལ་དེ་ཉེ་བར་བཟུང་བ་ཡིན་ན་ཆགས་པ་སྐྱེ་གི་རེད། ཡུལ་དེ་ཉེ་བར་མ་བཟུང་བ་བྱས་བསམ་པའི་ཡུལ་ལས་འདས་པ་ཡིན་ན་ཆགས་པ་སྐྱེ་གི་མ་རེད་གསུང་ཡ་དེ་རེད། ད་དེ་བྱས་དེ་ནས་དེ་གཞུག་གུ་དེ་ལ་ཡང་ད་ཉེ་བར་ལེན་པའི་ཕུང་པོ་ལ་སོགས་པ་དེ་ཚོ། ཉེ་བར་ལེན་པའི་ཕུང་པོ་ལ་སོགས་པ་དེ་ཚོ་སྡུག་བསྔལ་གྱི་རང་བཞིན་མཐོང་བ་ཙམ་གྱིས་ད་ལ་དེ་ལ་ཡང་ཞེན་ཆགས་ཅིག་གི་ཞེན་ཆགས་དོར་གྱི་རེད་མ་རེད་ཟེར་ན་དེ་དོར་ཐུབ་མ་རེད་ཟེར་རོ། ད་རང་གི་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་གྱི་གནས་སྟངས་འདྲ་པོ་ཅིག་མཐོང་བ་ཙམ་གྱིས་རང་ཉིད་ཉེ་བར་ལེན་པའི་ཕུང་པོ་ལ་ཆགས་པའི་ཆགས་པ་དེ་དོར་ཐུབ་ཀྱི་རེད་པས་སྤོང་ཐུབ་ཀྱི་རེད་པས་ཟེར་ན་སྤོང་ཐུབ་ཀྱི་མ་རེད་གསུང་ཡག་གི་རྩ་བ་དེ་རེད། ད་ ད་དེ་ཡིན་དུས་དེ་རེད་བ། ཆགས་པ་དོར་མ་དོར་ཟེར་དེ་ཉེ་བར་བཟུང་མ་བཟུང་ཐོག་ནས་རེད་མ་གཏོགས་སྐྱོན་མཐོང་བ་ཙམ་གྱིས་ཆགས་པ་དོར་གི་མི་འདུག་ང་ལ་མི་དགོས་ཟེར་བ་གཡུག་ཡ་གཡུག་པ་ཡིན་ན། ད་གཡུག་པ་ཡིན་ན་ད་དེ་ལ་ཆགས་པ་དོར་འགྲོ་ཡ་ཅིག་རེད་མ་གཏོགས་ཁོ་ཕ་གི་སྐྱོན་འདུག་ཟེར་ཡ་ཅིག་གིས་ད་དོར་བྱ་ཡིད་ལ་བས་ཡིད་ལ་ཕར་ཉེ་བར་མ་བཟུང་བ། མ་བཟུང་བ་ཡིན་ན་ཆགས་པ་དོར་གི་འདུག་མ་གཏོགས། ག་རེ་ཟེར་བ། ཆགས་པ་དོར་གི་ཡོད་རེད་བ། ད་གནས་སྐབས་ཀྱི་ཆགས་པ་དོར་གི་ཡོད་རེད། ཉེ་བར་བཟུང་ན་ཆགས་པ་སྐྱེ་གི་ཡོད་རེད་བ། དེ་ཡིན་དུས་ད་ཉེ་བར་ལེན་པའི་ཕུང་པོ་ཁོ་རང་སྡུག་བསྔལ་སྐྱོན་ཡིན་པ་དེ་མཐོང་བ་ཙམ་གྱིས་དེ་ནས་སོ་སོ་ལ་ཡང་ཉེ་བར་ལེན་པའི་ཕུང་པོ་དང་དེ་ཚོ་ལ་ཡང་ཞེན་ཆགས་དེ་དོར་གི་རེད་ཟེར་ན་དོར་གི་མ་རེད་གསུང་ཡ་རྩ་བ་འདི་རེད། དེ་ལ་བསྡུས་གྲྭའི་འགྲེལ་པ་ལས་རང་གི་བློ་ནི་སྐྱེ་འགྱུར་བས། བདག་གིས་འབྲས་དེ་དེ་བཞིན་ས། ཉེ་གནས་ཕྱིར་མཐོང་ཐོས་ཟིན་ཀྱང་སྤོང་མི་འགྱུར་ས། བྱས་ཙང་ཏག་ཏག་རེད། བདག་གི་བའི་ཕུང་པོ་ཟེར་ད་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡང་ད་མགོ་ནས་རྐང་པ་བར་དུ་སོ་སོ་གི་ད་ཅིག་གི་ལུས་ཆ་ཤས་མང་པོ་ཡོད་རེད་བ། ཨོ་ད་དེ་ཚོ་ལ་ཡང་སྡུག་བསྔལ་རང་བཞིན་ཡིན་པ། མགོ་ནས་རྐང་པ་བར་དུ་དབང་པོ་ལྔ། ད་དབང་པོ་ལྔ་ལ་སོགས་པ་དེ་ནས་ལུས་ཀྱི་དབང་རྟེན་ཁོག་པ་ཁོ་རང་ཆ་ཚང་བ་ཅིག་སྡུག་བསྔལ་གྱི་རང་བཞིན་དུ་མཐོང་ཡིན་ན་ཡང་ད་དེ། དེ་ལ་ཡང་ད་ཅིག་གི་ལུས་རྟེན་དེ་ལ་ཡང་ཆགས་པའི་ཞེན་ཆགས་དེ་སྤོང་ཐུབ་མ་རེད། སྤོང་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་སྐྱེ་བ་སྔོན་མ་གི་དབང་གིས་ད་སྐྱེ་བ་སྔོན་མ་ལས་དང་ད་དེ་འདྲའི་གི་དབང་གིས་དེ་ནས་ཅིག་གི་རང་གི་ཕུང་པོ་ཅིག་གི་ད་སྐྱེ་བ་སྔོན་མ་གི་ལས་དང་ད་ཅིག་གི་ལས་དང་ཉོན་མོངས་པའི་ད་ཉོན་མོངས་པའི་དབང་གིས་ལས་བསགས་ཟེར་བ་རེད། ད་གཞི་བྱས་པ་ལ་བརྟེན་ནས་ལས་ཀྱི་དབང་གིས་སོ་སོ་ལ་ཡང་ད་ཕུང་པོ་དེ་ཡོད་རེད། ཕུང་པོ་དེ་ལྡན་ཏེ་ཡོད་རེད། སོ་སོ་ལ་ཡང་ཅིག་གི་ག་རེ་ཟེར་བ་རེད། བདེ་བ་དང་སྡུག་བསྔལ་ཟེར་ཡ་ཅིག་ཡོད་རེད། དེ་ཡིན་དུས་ག་ལ་ད་ལྟ་བསྡུས་གྲྭའི་བསྡུས་ཟེར་དུས་ག་ལ་བསྡུས་པའི་འགྲེལ་པ་དེ་ལ་ཡ་ཅིག་གི་བསྡུས་གྲྭ་ཟེར་ཡ་ཅིག་དང་ལྡན་གྲྭ་ཟེར་གཉིས་ཡོང་གི་འདུག་བསྡུས་གྲྭ་ལབ་དུས་ག་ལ་སོ་སོ་ལ་ཡ་སྐྱེ་བ་སྔོན་མའི་ལས་ཀྱི་དབང་གིས་བདེ་བ་ཅིག་ཡོང་གི་རེད། སྡུག་བསྔལ་ཅིག་ཡོང་གི་རེད། ད་དེ་སྐྱེ་བ་སྔོན་མའི་བསྡུས་ཡོང་གི་རེད། སྐྱེ་བ་སྔོན་མའི་བཟོས་བྱས་པའི་གི་ད་འབྲས་བུ་ཆགས་བསྡད་དུས་ག་ལ་ལས་ཀྱི་བསྡུས་འགྲོ་དུས་བསྡུས་གྲྭ་བྱས། དེ་ནས་ལས་ཀྱི་སྟོབས་ཀྱིས་ལུས་ཀྱི་ཕུང་པོ་དེ་གྲུབ་པའི་གི་མཚམས་དེ་ལ། གྲུབ་པའི་མཚམས་དེ་ལ་སོ་སོ་ལ་ཡང་མགོ་ནས་རྐང་པ་བར་དུ་ལ་ཡང་ལུས་ཆ་ཚང་ཅིག་ཡོད་དུས་དེ་ལ་ཡང་དབང་པོ་ཆ་ཚང་ཅིག་ལྡན་ཏེ་ཡོད་རེད། དེ་འདྲ་བའི་དབང་པོ་དེ་ཚོ་ག་ལ་ལྡན་གྲྭ་ཟེར་གི་འདུག་ལྡན་པའི་འགྲེལ་པ། འོ་ད་ལྡན་པའི་འགྲེལ་པ་དང་བསྡུས་པའི་འགྲེལ་པ་དེ་ཚོ་གང་ག་ལོ་ད་ཅིག་གི་སྐྱེ་བ་སྔོན་མ་གི་ལས་ཀྱི་སྟོབས་ཀྱིས་བྱུང་བསྡད་པ་ཅིག་ཡིན་དུས་ག་ལ་སོ་སོ་གི་སེམས་ནང་ལོགས་ལ་ངས་ཟེར་ཅིག་གི་ཞེན་ཆགས་དེ་ཡོད་བསྡད་པ་ཅིག་དཔེར་ན་བདེ་བ་འདྲ་བོ་ཡིན་ན་སྐྱེ་བ་སྔོན་མ་ལས་ཀྱི་སྟོབས་ཀྱིས་བསྡུས་ཡོང་གི་རེད། འོ་ད་བདེ་བ་བྱུང་བསྡད་པ་དེ་ལ་ངས་ཀྱི་བདེ་བ་ང་ལ་ཡང་ད་ཅིག་གི་བདེ་བ་ཟེར་ཡ་ཅིག་སོ་སོ་གི་བདེ་བ་ཟེར་ཡ་དེ་ཞེན་ཆགས་ཞེ་པོ་སླེབས་བསྡད་ཡ་ཅིག་དང་སོ་སོ་གི་མིག་དབང་ལ་སོགས་པའི་དབང་པོ་དེ་ཚོ་ཡང་ངེད་ཀྱི་དབང་པོ་རེད་ཟེར་ཡ་གི་ཞེན་ཆགས་ཞེ་པོ་སླེབས་བསྡད་ཡ་དེ་སྐྱེ་བ་མང་པོ་ཅིག་གི་དབང་གི་ལས་ཀྱི་ད་སྟོབས་ཀྱིས་གྲུབ་བསྡད་པ་གསུངས་པ་ཡིན་ཙང་ད་སོ་སོ་ལ་ཡ་དུས་ནམ་ཡང་དུས་རྟག་ཏུ་དེ་ལ་ཞེན་ཞིང་ཆགས་པའི་བློ་དེ་ཡོད་པ་རེད། ཡིན་དུས་ག་ལ་སོ་སོའི་བསམ་བློ་ནང་ལོགས་ལ་དུས་ཚོད་གང་ག་ལོ་སྐྱོན་རེད། སྡུག་བསྔལ་གྱི་རང་བཞིན་རེད། དཔེར་ན་དབང་པོ་ལྔ་ལ་སོགས་པ་དེ་ཚོ་སྡུག་བསྔལ་གྱི་རང་བཞིན་རེད་ཟེར་མཐོང་བ་ཙམ་གྱིས་དེ་ལ་ཞེན་ཞིང་ཆགས་པའི་བློ་ལྡོག་ཐུབ་མི་ཐུབ་པས་དེ་དབང་པོ་ལྔ་པོ་དེ་ལ་དེ་དབང་པོ་ལྔ་པོ་དེ་སོ་སོའི་ལུས་ལ་ལྡན་ཏེ་ཡོད་རེད། ལྡན་བསྡད་ཡ་དེ་སྔ་མའི་ལས་ཀྱི་སྟོབས་ཀྱིས་གྲུབ་བསྡད་པ་ཅིག་རེད། དེ་ཡིན་དུས་ལས་ཀྱི་སྟོབས་ཀྱིས་དེ་ནས་སོ་སོ་གི་ལས་ཀྱི་སྟོབས་ཀྱིས་ལྡན་བསྡད་པ་ཡིན་ཙང་དེ་ནས་ང་ཚོ་ནམ་གནས་བར་དུ་ངེད་ཀྱི་མིག་དབང་ངེད་ཀྱི་རྣ་དབང་བྱས་ནས་སོ་སོ་གི་བདག་གི་བའི་གི་ཕུང་པོ་ལ་སོགས་པ་དེ་ཚོ་ལ་ཡང་ཞེན་ཞིང་ཆགས་པའི་བློ་དེ་དུས་རྟག་ཏུ་གནས་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ཁོ་སྐྱོན་མཐོང་བ་ཙམ་གྱིས་དེ་ལ་ཞེན་ཞིང་ཆགས་པའི་བློ་དེ་སྤོང་ཐུབ་ཀྱི་མ་རེད། རེད་བ། ད་ང་ཚོ་ཞེན་ཞིང་ཆགས་པའི་བློ་སྤོང་བར་བྱེད་པ་ལ་སྐྱོན་མཐོང་ནས་སྐྱོན་དེ་བསྒོམས་ནས་དེ་ནས་སྐྱོན་དེ་གི་རྒྱུ་ག་རེ་རེད་འདུག་དེ་རྒྱུ་དེ་བཙལ་ནས་དེ་ནས་རྒྱུ་དེ་སྤོང་ཡ་དེ་ལ་རྒྱུ་དེ་གི་བཙལ་ནས་རྒྱུ་དེ་རྙེད་སོང་ན་རྒྱུ་དེ་གི་གཉེན་པོ་ག་རེ་རེད། གཉེན་པོ་གང་ཡིན་པ་དེ་ཤེས་པའི་ཐོག་ནས་དེ་ནས་སྤོང་ཡ་སྤོང་སྟངས་ཀྱི་གསུང་གི་ཡོད་རེད་མ་གཏོགས་ཕ་གིའི་གནས་སྟངས་དེ་སྐྱོན་མཐོང་བ་ཙམ་གྱིས་ཞེན་ཞིང་ཆགས་པའི་བློ་དེ་སྤོང་སྟངས་དེ་སངས་རྒྱས་ཀྱིས་གསུངས་ན་གསུང་གི་ཡོད་མ་རེད་བ། སྐྱོན་བསྒོམ་པ་དེ་གསུང་གི་ཡོད་རེད། སྐྱོན་བསྒོམ་པ་ལ་བརྟེན་ནས་རྩད་བཅད་དགོས་ཀྱི་ཡོད་རེད་བ། རྩད་བཅད་ཡོང་དུས་ཀ་སྐྱོན་དེ་གི་རྒྱུ་ག་རེ་ཡིན་པ་དེ་ཤེས་དགོས་ཀྱི་རེད་བ། རྒྱུ་ག་རེ་ཡིན་པ་ཤེས་སོང་ན་རྒྱུ་དེ་གི་གཉེན་པོ་ག་རེ་ཡིན་པ་ཤེས། གཉེན་པོ་ག་རེ་ཡིན་པ་ཤེས་པ་ལ་བརྟེན་ནས་གཉེན་པོ་དེ་བསྒོམ། གཉེན་པོ་བསྒོམ་པ་ལ་བརྟེན་ནས་མཐར་སྐྱོན་དེ་མར་སེལ་བར་བྱེད་ཡ་དང་ད་ཅིག་གི་ཞེན་ཆགས་དོར་བར་བྱེད་དགོས་རེད་མ་གཏོགས་པའི་ཕ་གིའི་གནས་སྟངས་ཁོ་རང་སྐྱོན་རེད་བསམ་པ་ཙམ་གྱིས་ཞེན་ཆགས་དོར་གྱི་མི་འདུག་མ་དོར་བའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ང་ཚོ་ལབ་པ་ནང་བཞིན་བྱས་ནས་བསྡུས་གྲྭ་དང་ལྡན་གྲྭ་ཟེར། སྐྱེ་བ་སྔོན་མ་ལས་ཀྱི་སྟོབས་ཀྱིས་ཐོབ་པའི་བདེ་བ་དང་སྡུག་བསྔལ། རེད་བ། བདེ་བ་དང་སྡུག་བསྔལ་ཟེར། སྐྱེ་བ་སྔོན་མ་གི་རེད་བ། སྐྱེ་བ་སྔོན་མ་གི་ལས་བཟང་པོ་བསགས་པ་ལ་བརྟེན་ནས་བྱུང་བའི་བདེ་བ། ལས་ངན་པ་བསགས་པ་ལ་བརྟེན་པའི་སྡུག་བསྔལ། རེད་བ། དེ་ད་ཅིག་གི་སྡུག་བསྔལ་དེ་དང་བདེ་སྡུག་གཉིས་པོ་དེ་དང་དབང་པོ་ལ་སོགས་པ་མིག་སོགས་དབང་པོ་ལྔ་ལ་སོགས་པ་དེ་ཚོ་གང་ག་ལོ་ད་སོ་སོའི་བསམ་བློ་ནང་ལོགས་ལ་ངེད་ཀྱི་དབང་པོ་ཟེར་ཅིག་གི་བློ་དེ་དུས་ནམ་ནས་གནས་བསྡད་ཡ་ཅིག་རེད་བ། དེ་ནས་ང་ལ་ཚོར་བ་བདེ་བ་འདུག་ཟེར་ནས་དགའ་སྣང་སླེབས་བསྡད་ཡ་ཅིག་ང་ལ་ཚོར་བ་སྡུག་བསྔལ་སླེབས། ང་ལ་ཚོར་བ་སྡུག་བསྔལ་འདུག་ཟེར་ནས་སྡུག་བསྔལ་སེམས་ནང་ལ་སྐྱོ་སྣང་སླེབས་བསྡད་ཡ་དེ་ཚོ་གང་ག་ལོ་དུས་རྟག་ཏུ་ཡོད་བསྡད་པ་རེད། སྐྱེ་བ་སྔོན་མ་ལས་ཀྱི་སྟོབས་ཀྱིས་འདུས་བསྡད་པ་ཡིན་དུས་དུས་རྟག་ཏུ་ཡོད་རེད་བ། དེ་ཡིན་དུས་ག་ལ་ད་དེ་ཞེན་ཆགས་དེ་དོར་བ་ལ། སྐྱོན་མཐོང་བ་ཙམ་གྱིས་ཞེན་ཆགས་དོར་ཐུབ་ཀྱི་མི་འདུག་གསུང་ཡ་ད་དེ་རེད། ད་དེ་ཡིན་དུས་དེ་གཞུག་གུ་དེ་ལ་ཡ་ད། ཞེན་ཆགས་དོར་ཐུབ་ཀྱི་ཡོད་མ་རེད་ར། འོ་ད་དེ་རེད། ད་དེ་གཞུག་གུ་ལ་ཡ་ནི་ཕྱི་རོལ་གྱི་དངོས་པོ་ང་རང་ཚོ་ཟས་གོས་དེ་ཚོ་ཟས་དང་གོས་དང་གནས་དང་ད་དེ་ཚོ་གང་ག་ལོ་ང་ཚོ་ལ་ཡ་བརྟེན་དགོས་ཀྱི་ཡོད་རེད། དེ་ཡང་བདེན་བྲལ་རེད་བདུད་བྲལ་རེད་པས་ཟེར། ད་དེ་གང་ཡང་མ་ཡིན་པ། བདུད་བྲལ་ཟེར་དུས་སྐྱེ་བ་སྔོན་མ་ལས་བསགས་པ་ལ་བརྟེན་ནས་རང་ཉིད་ལ་ཚོར་བའི་གི་ཆ་ནས་བདེ་སྡུག་བཏང་སྙོམས་གསུམ་གྱི་འབྲེལ་བ་ཡོད་པ་བྱས། བདུད་བྲལ་བྱས། དེ་ནས་རང་གི་ཅིག་གི་ལུས་འདི་གི་བྱ་བ་བྱེད་ཡ་ལ་ཡ་རྦད་དེ་ལོངས་སྤྱོད་ཡག་གི་དངོས་པོ་ད་ཅིག་གི་དངོས་པོ་དེ་ཚོ་ད་ལོངས་སྤྱོད་ཡག་གི་ད་ཅིག་གི་མིག་ཤེས་ཀྱིས་གཟུགས་མཐོང་བ་བྱེད་པ་ལ་མིག་དབང་བསྟེན་དགོས་ཡ། རྣ་ཤེས་སྒྲ་གོ་བ་བྱེད་པ་ལ་རྣ་བའི་དབང་པོ་བསྟེན་དགོས་ཡ། ད་དེ་ཚོ་དབང་པོ་དེ་ཚོ་ང་ཚོའི་དབང་པོ་དབང་ཤེས་ལ་ཡ། དབང་པོ་ཤེས་པའི་གི་བྱ་བ་བྱེད་པ་ལ་བདག་གི་དབང་པོ་དེ་ཚོ་ཡོད་དགོས་པ་ཡིན་དུས་དེ་རང་གི་ཅིག་གི་གང་ཟག་རང་ཉིད་ལ་ཡང་ལྡན་པའམ། ལྡན་པ་ཡིན་ཙང་བདེན་བྲལ། ད་དེ་གཉིས་གཉིས་གང་ཡང་མ་ཡིན་པའི་གི་ཕྱི་ལོགས་ལ་ཡང་ང་རང་ཚོ་ཚུར་ལུས་ལ་ཡང་ཕན་ཐོགས་བྱེད་མཁན་གྱི་ཕྱིའི་དངོས་པོ་དེ་ཚོའང་ཕྱིའི་དངོས་པོའམ་དེ་ཚོ་ལ་ཡང་ད་ཅིག་གི་ངའི་ཟེར་གི་བློ་དེ་སྐྱེ་གི་མི་འདུག་བ། དེ་ག་རེ་རེད་ཟེར་སྐད་ཆ་དྲིས་པས་ན་ད་དེ་སྐྱེ་ཐུབ་ཀྱི་མ་རེད། རེད་བ། ངའི་བདག་གི་བ་ཟེར་ཡ་དེ་རྒྱུད་ཀྱིས་བསྡུས་པ་ལ་བྱ་དགོས་འདུག་བདག་གི་བ། བདག་གི་བའི་དངོས་པོ་ལ་ཞེན་ཆགས་སྐྱེས་ཟེར་ཡ་གི་རྒྱུད་ཀྱིས་བསྡུས་པ་ལ་བྱ་དགོས་ཀྱི་ཡོད་རེད་བ། ད་བདག་གི་བ་ཟེར་དུས་བདག་དང་བདག་གི་བ་ལབ་དུས་ག་ལ་བདག་ལབ་དུས་གང་ཟག་རེད། བདག་གི་བ་ལབ་དུས་གང་ཟག་དེ་རྒྱུད་ཀྱིས་བསྡུས་པ། གང་ཟག་དེ་གི་སེམས་རྒྱུད་དང་འབྲེལ་བ་ཡོད་བསྡད་པ་ཅིག་བཞག་དགོས་རེད་མ་གཏོགས་པའི་ཅིག་གི་བདག་དེ་དང་འབྲེལ་བ་ཡོད་པ་དང་བདག་དེ་ལ་ཕན་ཐོགས་པ་ཙམ་གྱིས་ང་ཡི་བའི་བློ་སྐྱེ་ཡ་དེ་ཡོད་པའི་ཁྱབ་པ་ཡོད་མ་རེད། དཔེར་ན་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཕྱི་ལོགས་ཀྱི་གཟུགས་སྒྲ་དྲི་རོ། ད་ཕྱི་ལོགས་ཀྱི་ཕན་འདོགས་བྱེད་ཀྱི་དངོས་པོ་དེ་ཚོ་ལ་ཡང་ང་ཚོའི་བསམ་བློ་ནང་ངའི་ཟེར་ཡ་གི་བདག་གི་བའི་བློ་དེ་སྐྱེ་གི་མ་རེད། མ་སྐྱེ་བའི་རྒྱུ་མཚན་ག་རེ་རེད་ལབ་ན། མ་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན་དེ་སྐྱེ་བས་ན་ཡང་ན་བདུད་བྲལ་དགོས་རེད། ཡང་ན་བསྡུས་པའི་འབྲེལ་བ་དགོས། ཡང་ན་ལྡན་པའི་འབྲེལ་བ་དགོས་ཀྱི་ཡོད་རེད། དེ་གཉིས་བདུད་བྲལ་དང་གཉིས་དང་འབྲེལ་བ་གཉིས་དང་མི་ལྡན་པའི་ཕྱིར་ཟེར། ད་དེ་འདྲ་གསུང་གི་ཡོད་རེད། འབྲེལ་བ་གཉིས་མེད་པའི་ཕྱིར་རེད་བ། བདག་ལ་འབྲེལ་བ་གཉིས་མེད་པའི་ཕྱིར། ད་དེ་ཡིན་དུས་ཨ་ནི་དེ་འདྲ་བའི་གི་ཕྱི་ལོགས་ཀྱི་དངོས་པོ་དེ་ཚོ་ཨ་ནི་སོ་སོ་ལ་འབྲེལ་བ་མེད་པ་ཡིན་ན་ངའི་རེད་ལབ་ཀྱི་འདུག་བ། དེ་ག་རེ་རེད་ལབ་ཡོང་དུས་ད་དེའི་ལན་གསུངས། ངའི་ཡིན་པ། ངའི་བློ་སྐྱེ་སྟངས་དེ་ག་རེ་རེད་ལབ་ཡོང་དུས་ག་ལ་འདིར་འདུག་འདུལ་བ་ལ་སོགས་མེད་ན་ཡང་ཕན་འདོགས་ཉིད་དུ་ཀུན་ལ་ཡོད། ད་དེ་ཡིན་དུས་ཕྱི་ལོགས་ཀྱི་ང་རང་ཚོ་ཕན་འདོགས་ཡག་གི་ཟས་གོས་དེ་ཚོ་དེ་ངའི་ཟས་ཅིག་བློ་སྐྱེ་གི་མི་འདུག་བ། ཨ་ནི་ག་འདྲས་རེད་ལབ་ཡོད་ན་ད་དེ་སྐྱོན་ཡོད་མ་རེད། གང་ཡིན་ཟེར་ན་བདུད་བྲལ་འབྲེལ་བ་གཉིས་མི་འདུག་བདག་ལ་འབྲེལ་བ་གཉིས་མེད་པ་ཡིན་ན་ཡང་དེ་གིས་སོ་སོ་ལ་ཕན་ཐོགས་པ་ཡོད་པ་མཐོང་བས་དེ་ནས་ངའི་ཟས་ཅིག་བློ་སྐྱེས་པ་རེད། རེད་བ། དཔེར་ན་ཕྱི་ལོགས་ལ་ཡ་དཔལ་འབྱོར་འདྲ་བོ་ཡོད་ན་ངའི་སྐྱེ་གི་འདུག་འདི་ངའི་ཁང་པ་རེད། འདི་ངའི་བསྡད་ས་རེད། འདི་ངའི་ལོངས་སྤྱོད་ཡག་གི་ཟས་རེད། འདི་ངའི་ལོངས་སྤྱོད་ཡག་གི་གོས་རེད་ལབ་ཡ་དེ་གོས་དང་ཟས་དང་དེ་ཚོ་གང་ག་ལ་ངའི་རེད་ལབ་ཡ་དེ་ག་རེ་ཟེར་ན་དེ་ཚོ་གི་ཚུར་སོ་སོའི་ལུས་ལ་ཡ་ཕན་ཐོགས་པ་ཡོད་པ་ཅིག་མཐོང་བའི་ཐོག་ནས་དེ་ནས་ཕར་ངའི་མིང་བཏགས་བཞག་པ་མ་གཏོགས་ང་ཡི་བ་བློ་སྐྱེས་པའི་སྐད་ཆ་མ་རེད། ང་ཡི་བ་བློ་སྐྱེས་པ་ལ་ངེས་པར་དུ་བདུད་བྲལ་འམ་ལྡན་བྲལ་དེ་གཉིས་ཀྱི་འབྲེལ་བ་ཡོད་དགོས་ཀྱི་རེད། རེད་བ། བདུད་བྲལ་ལབ་དུས་ག་ལ་སྐྱེ་བ་སྔོན་མ་ལས་ཀྱི་སྟོབས་ཀྱིས་ད་སོ་སོ་ལ་ཚོར་བའི་གི་ཆ་ནས་རེད་བ། བདེ་སྡུག་བཏང་སྙོམས་ད་དེ་འདྲ་ཡོང་གི་རེད་བ། བདེ་བ་སྡུག་བསྔལ་བཏང་སྙོམས་ཀྱི་ཚོར་བ། འོ་ད་དེ་ཚོ་སྐྱེ་བ་སྔོན་མ་གི་ལས་ཀྱིས་བྱས་བཞག་པའི་གི་ད་ལུས་རྟེན་འདིའི་སྒང་ལ་ཡ་སྨིན་ཡ་ཡོད་པ་ཅིག་རེད་བ། མྱོང་ཡ་ཡོད་པ་ཅིག་གསུང་གི་ཡོད་རེད། དེ་ནས་དབང་པོ་དང་དེ་ཚོ་ནི་ལུས་རྟེན་འདིའི་སྒང་ལ་ལྡན་བསྡད་ཡོད་རེད་བ། ལྡན་བྲལ། ད་དེ་གཉིས་ཀྱི་ལ་ལྡན་བྲལ་དང་བདུད་བྲལ་ཡོད་པ་གཅིག་ལ་ཡང་ང་ཡི་བའི་བློ་སྐྱེ་གི་རེད་མ་གཏོགས་པའི་དེ་གཉིས་གང་ཡང་མ་ཡིན་པའི་གི་ད་འབྲེལ་བ་ཡོད་ཙམ་གཅིག་ལ་ང་ཡི་བའི་བློ་སྐྱེ་གི་མ་རེད། མ་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན་ཕྱི་ལོགས་ཀྱི་དངོས་པོ་ཟས་གོས་ལ་སོགས་པ་དེ་ཚོ་ང་ཡི་བའི་བློ་མ་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན་ཁོ་ཕྱི་ལོགས་ཀྱི་བ་རྒྱུད་ཀྱིས་མ་བསྡུས་པའི་ཆོས་ཅིག་རེད། རེད་བ། སེམས་ཅན་གྱི་རྒྱུད་ཀྱིས་མ་བསྡུས་པའི་ཆོས་ཅིག་རེད། ཨ་ནི་ང་ཚོ་སྐྱེ་གི་འདུག་བ། འདི་ངའི་རེད་ལབ་གི་འདུག་བ་ཟེར་ལབ་པས་ན་དེ་སོ་སོ་ལ་ཕན་ཐོགས་པ་ཅིག་དང་སོ་སོ་ལ་ཡང་ཕན་ཐོགས་ཡོད་པའི་རྒྱུ་མཚན་ངའི་རེད་ཟེར་ལབ་པ་རེད། འོ་ད་དེ་རྩ་བ་དེ་གཉིས་འགྲོ་སོང་། འོ་ད་དེ་འདྲས་ཅིག་འདུག་རྩ་བ་དེ་དྲག་པོ་ཅིག་འདུག་ད་དེ་ནི་མ་བྱས་ད་དེ་འདྲས་བསམ་ཚུལ་དེ་རེད། ད་དེ་འདྲས་ཅིག་མ་གཏོགས་ཤེས་མི་འདུག་ར། ད་དེ་བྱས་དེ་ནས་དེ་གཞུག་གུ་དེ་ལ་ཡ། ད་ནི་ད་ལྟ་དེ་ལྡན་བྲལ་ནང་ལོགས་ལ་དབང་པོ་ལྔ་དང་དེ་ཚོ་རེད། ད་དབང་པོ་ལྔ་དེ་ང་ཚོ་མིག་གི་ ལུས་ལ་ལྡན་བསྡད་ཡོད་རེད། ལུས་དབང་ལྡན་ཁོག་པ་དེ་ལ་ཡང་དབང་ལྡན་ཁོག་པ་དེ་ལ་དབང་པོ་ལྔ་ལྡན་བསྡད་ཡོད་རེད། ཕྱི་ལོགས་ལ་དབང་པོ་ལྔ་ཡིད་ཀྱི་ནང་ལོགས་ལ་ཡིད་ཀྱི་དབང་པོ་ཟེར་ལྡན་བསྡད་ཡོད་རེད། ཕྱི་ལོགས་ལ་ད་གཟུགས་ཅན་གྱི་དབང་པོ་གཟུགས་ཀྱི་དབང་པོ་དེ་མིག་དབང་མིག་དབང་པོ་ད་རྣ་བའི་དབང་པོ་ལ་སོགས་པ་ལུས་ཀྱི་དབང་པོ་ཕར་དེ་དབང་པོ་ལྔ་ཡོད་རེད་བ། ད་དབང་པོ་ལྔ་པོ་དེ་ལ་ཡང་ང་ཡི་བའི་བློ་སྐྱེ་ཡ་ཡོད་མ་རེད། མ་སྐྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཡི་བའི་བློ་མ་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན་ཁོ་དེ་འདུག་བ། ང་ཡི་བའི་བློ་སྐྱེ་གི་མ་རེད། སྡུག་བསྔལ་སྐྱེ་གི་འདུག་བ། ང་ཁོ་སྡུག་བསྔལ་གྱི་རང་བཞིན་རེད་འདུག་བ། ཉེ་བར་ལེན་པའི་མིག་སོགས་དབང་པོ་ལྔ་པོ་དེ་སྡུག་བསྔལ་སྐྱེ་གི་འདུག་བ། སྡུག་བསྔལ་སྐྱེ་གི་ཡོད་པ་ཡིན་ཙང་སྡུག་བསྔལ་སྐྱེ་གི་འདུག་སྡུག་བསྔལ་གང་འདྲ་ཞིག་སྐྱེ་གི་འདུག་ལབ་པས་ན། དཔེར་ན་ང་རང་ཚོའི་སོར་མོ་ད་མཛུབ་མོ་གཅིག་ལ་ཡང་སྦྲུལ་གྱིས་སོ་བརྒྱབ་ནས་ལུས་སྦྲུལ་སོ་བརྒྱབ་པས་ན་མཛུབ་མོ་ད་མཛུབ་མོ་འདི་ལ་ཡང་དུག་ཞུགས་ནས་སྡུག་བསྔལ་གནས་ཀྱི་འདུག་དེ་ནང་བཞིན་ཉེ་བར་ལེན་པའི་ཕུང་པོ་གི་སྡུག་བསྔལ་སྐྱེ་གི་འདུག་བ། དེ་ཡིན་དུས་ཉེ་བར་ལེན་པའི་ག་རེ་ཟེར་ཉེ་བར་ལེན་པའི་མ་རེད། དབང་པོ་ལྔ་པོ་དེ་སྡུག་བསྔལ་སྐྱེ་གི་འདུག་བ། དེ་ཡིན་དུས་དབང་པོ་ལྔ་པོ་དེ་ལ་ཡང་གཅིག་གིས་བདག་གི་བའི་བློ་སྐྱེ་ཡ་མེད་པར་ཐལ་བའི་སྐྱོན་ཡོང་གི་འདུག་ལབ་པས་ན། ད་དེ་སྐྱོན་ཡོད་མ་རེད་ཟེར། ད་དེ་གི་རྩ་བ་དང་བསམ་ཚུལ་དང་འདི་ནས་ལན་གསུངས་བཞག་པ་འདི་རེད། ད་བསམ་ཚུལ་གསུངས་བཞག་པ་འདི་རེད་བ། སྡུག་བསྔལ་སྐྱེད་བྱེད་སོར་མོ་བཞིན། རང་གི་བློ་ནི་མི་འགྱུར་ན། ད་ཟེར་བྱས་ཙང་མིག་སོགས་དབང་པོ་ལྔ་ལ་ང་ཡི་བ་ཞེས་པའི་བློ་སྐྱེ་གི་མི་འདུག་བ། མ་སྐྱེས་པའི་ཉེ་བར་ལེན་པའི་མིག་སོགས་དབང་པོ་ལྔ་དེ་སྡུག་བསྔལ་སྐྱེ་གི་འདུག་བ། སྐྱེ་ཡ་དེ་ག་རེ་ཟེར་ན་སོར་མོ་ལ་ཡང་དུག་ཞུགས་ཡོང་དུས་སྡུག་བསྔལ་སྐྱེ་བ་ནང་བཞིན་བྱས་ནས་ཁོ་མིག་སོགས་དབང་པོ་ལྔ་པོ་དེ་ཡང་སྡུག་བསྔལ་སྐྱེ་གི་འདུག་བ་ལབ་ཡོང་དུས། ད་དེའི་ལན་དེ་ལ། སྡུག་བསྔལ་སྐྱེ་གི་ཡོད་པ་ཡིན་ཙང་ང་ཡི་བའི་བློ་སྐྱེ་ཡ་མི་འདུག་བ། ང་ཡི་བ་ངའི་རེད་ཟེར་ཆོག་རོགས། ངའི་ཟེར་ཡ་གི་བློ་དེ་མི་སྐྱེ་བ་ཐག་ཡོང་འདུག་ཁོ་སྡུག་བསྔལ་སྐྱེ་གི་འདུག་བ། ལབ་ཡོང་དུས་ག་ལ་ད་དེ་སྡུག་བསྔལ་སྐྱེ་བ་ཡིན་ཙང་སྡུག་བསྔལ་སྐྱེ་བའི་རྒྱུ་མཚན་གྱིས་ང་ཡི་བ་ཡིན་པ་སྐྱེ་ནུས་ཀྱི་མ་རེད་ཟེར་ལབ་ཡོང་དུས། ད་དེ་ལ་ཡང་དེ་རེད། ལན་དེ། གཅིག་ཏུ་སྡུག་བསྔལ་མེད་ནས་གསུངས་འདུག་གཅིག་ཏུ་སྡུག་བསྔལ་མེད་ཟེར་དུས་ཉེ་བར་ལེན་ད། ལུས་རྟེན་ལ་ལྡན་པའི་གི་ང་ཚོའི་ལུས་ཀྱི་དབང་ལྡན་ཁོག་པ་འདི་ལ་ལྡན་པའི་གི་ད་ལྡན་པའི་གི་མིག་དབང་ལ་སོགས་པ་དབང་པོ་ལྔ་པོ་དེ་གཅིག་ཏུ་སྡུག་བསྔལ་ཁོ་ནའི་རྒྱུ་མ་རེད། རེས་འགའ་བདེ་བ་འབྱུང་བའི་ཕྱིར་ཟེར། ད་དེ་ལན་བརྒྱབ་པ་རེད། གཅིག་ཏུ་དེ་ནི་སྡུག་བསྔལ་མེད། བྱས་ཙང་སྡུག་བསྔལ་སྐྱེ་གི་རེད་ཟེར་བ། ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་སྐྱེ་གི་རེད། ག་ས་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་སྐྱེ་གི་རེད། མིག་སོགས་དབང་པོ་ལྔ་དེ་སྡུག་བསྔལ་སྐྱེ་གི་རེད། སྡུག་བསྔལ་སྐྱེ་གི་ཡོད་ན་ཡང་ཟེར་བ། སྡུག་བསྔལ་སྐྱེ་གི་ཡོད་ན་ཡང་ང་ཡི་བ་མི་སྐྱེ་བའི་ང་ཡི་བ་རེད། ངའི་ཟེར་ཡ་གི་ང་ཡི་བའི་བློ་མི་སྐྱེ་བ་ཐལ་བའི་སྐྱོན་ཡོད་མ་རེད། གཅིག་བྱས་རེད་བ། ད་སྡུག་བསྔལ་སྐྱེ་གི་ཡོད་རེད་བྱས་ན་སྡུག་བསྔལ་གཅིག་ཏུ་མཐའ་གཅིག་ཏུ་སྡུག་བསྔལ་སྐྱེ་ཡ་གི་རྒྱུ་མ་རེད། རེས་འགའ་སྡུག་བསྔལ་བདེ་བའི་གི་རྒྱུ་བྱེད་ཀྱི་རེད། རེས་འགའ་བདེ་བའི་རྒྱུ་བྱེད་ཀྱི་རེད་ཟེར་དུས་ང་ཚོ་མིག་གི་དབང་པོ་ཆ་བཞག་པས་ན་སྐབས་རེ་མེད་དེ། བདེ་བ་ད་ང་ཚོ་འདི་ངོ་རོ་མིག་གི་དབང་པོ་ནང་ལོགས་ལ་ད་མིག་གི་དབང་པོ་དེ་ག་རེ་ཟེར་བ་རེད་ད། ཅིག་གི་ག་རེ་ཟེར་བ་ད། མིག་ལ་ཡང་ཅིག་ང་ཚོ་གི་མིག་གི་ད་ང་ཚོ་མིག་ལ་ཡང་འདྲ་ཅིག་འཕུར་ཡོང་དུས་འཕུར་ཡོང་དུས་ག་ལ་འཕུར་མང་དྲགས་པས་ན་མིག་གི་དབང་པོ་ལ་སྐྱོན་ཤོར་ནས་ང་ཚོ་མིག་ཚབ་ཤ་རྒྱག་ཡ་དང་དེ་འདྲ་ཡོང་གི་འདུག་བ། ད་དེ་གི་མིག་གི་དབང་པོ་གི་སྐབས་རེ་སྡུག་བསྔལ་སྐྱེ་བའི་རྟེན་བྱེད་ཀྱི་འདུག་བ། ད་དེ་ལ་ཡང་ཆུ་བྱུག་ཡ་ལ་སོགས་པ་སྨན་བྱུག་ཡ་ལ་སོགས་པ་དེ་འདྲས་ཞིག་གོ་གཙང་མ་རེ་བཟོས་བྱས་པས་ན་བདེ་བ་སྐྱེས་ནས་མིག་གསལ་པོ་འདུག་ང་མིག་བདེ་པོ་འདུག་ཟེར་གྱི་འདུག་བ། འོ་ད་དེ་ཡང་མིག་གི་དབང་པོ་དེ་གི་བདེ་བ་སྐྱེ་ཡག་རྒྱུ་ཅིག་འདུག་བ། དེ་ཡིན་དུས་ག་ལ་མཐའ་གཅིག་ཏུ་སྡུག་བསྔལ་སྐྱེ་བའི་རྒྱུ་བཞག་པས་ན་ང་ཚོ་དུས་ནམ་ཡང་རེད་བ། དུས་ནམ་ཡང་མིག་གི་དབང་པོ་ཡིན་ན་བདེ་བོ་མེད་དེ་ཉིད་རེད་བ། མིག་བདེ་བོ་མེད་དེ་ཉིད། འདི་ནི་རྣ་བའི་དབང་པོ་བདེ་བོ་མེད་དེ་ཉིད། ད་འདི་འདྲ་བཞག་དགོས་ཅིག་རེད་བ། ག་དུས་ཡིན་ན་དབང་པོ་ལྔ་པོ་དེ་ག་དུས་ཡིན་ན་ན་དེ་ཡ་ཅིག་བཞག་དགོས་ཅིག་རེད་བ། དེ་མི་འདུག་བ། སྐབས་འགའ་ལ་ན་གི་འདུག་སྐབས་འགའ་ལ་ཡ་ཅིག་གི་ཤོག་གུ་ལ་ལྟ་དྲགས་ན་མིག་གི་དབང་པོ་ལ་ཅིག་འཕྲོ་བརླག་འགྲོ་གི་ཡོད་རེད། དེའི་དབང་གིས་མིག་ཤེས་ད་མིག་ཤེས་ཟེར་གི་རེད། མིག་གི་དབང་པོ་ལ་ཡ་ད་ཅིག་ཚབ་ཤ་རྒྱག་ཡ་ལ་སོགས་པ། ད་མིག་གི་དབང་པོ་ལ་སྐྱོན་ཤོར་ནས་དེ་ནི་ང་ཚོ་མིག་ཚ་གི་འདུག་ཅིག་བྱེད་ཀྱི་འདུག་ཟེར་གྱི་འདུག་ད་དེ་གཟུགས་ཁོ་རང་ལ་ཕར་ན་གི་ཡོད་རེད་མ་གཏོགས་ཤེས་པ་ལ་ན་ཡ་ཟེར་གང་ཡོད་མ་རེད། ཤེས་པ་ན་ཡ་ཟེར་ཡོད་རེད་པས། མིག་གི་ཤེས་པ་ན་ཟེར་ཡ་ཅིག་མི་འདུག་ད་དབང་པོ་ཁོ་རང་ལ་ཚབ་ཤ་རྒྱག་གི་ཡོད། དབང་པོ་ཁོ་རང་གི་ད་ག་རེ་ཟེར་བ་རྫས་ལ་ཡ་གནོད་ཡོང་དུས་ག་ལ། དེ་ལ་གནོད་ཡོང་དུས་དེ་ནི་མིག་བདེ་བོ་མི་འདུག་ལབ་ཡ་འདུག་བ། ང་མིག་གི་ཤེས་པ་བདེ་བོ་མི་འདུག་ཟེར་གྱི་མི་འདུག་མིག་བདེ་བོ་མི་འདུག་ཟེར་དུས་ད་ཁོ་དེ་གཟུགས་དེ་གི་ཆ་ཤས་ལ་ཡང་བལྟས་ཚེ་མ་བདེ་བ་ཆགས་ཡོང་དུས་མིག་བདེ་བོ་མི་འདུག་ལབ་ཀྱི་ཡོད་རེད་བ། འོ་ད་དེ་རེད། ད་མིག་གི་དབང་པོ་ལ་སོགས་པ་དབང་པོ་ལྔ་པོ་དེ་སྡུག་བསྔལ་མཐའ་གཅིག་ཏུ་སྐྱེ་ཡག་གི་རྒྱུ་མ་རེད། རེས་འགའ་བདེ་བ་སྐྱེ་བའི་རྒྱུ་ཞིག་རེད་ཟེར་གཅིག་བྱས། ད་དེ་ལའང་ཁ་ཅིག་གིས་དེ་ཡང་ཉེ་བར་ལེན་པའི་དབང་པོ་ལྔ་པོ་དེ། དེ་ནས་ག་རེ་ཟེར་བ་རེད། ང་ཡི་བ་སྐྱེ་བའི་བློ་སྐྱེ་ང་ཡི་སྐྱེ་བའི་བློ་མ་རེད། ང་ཡི་བ་སྐྱེ་ཡག་གི་ཡུལ་དེ་མ་རེད། ཁོ་ཕལ་ཆེར་སྡུག་བསྔལ་སྐྱེ་གི་རེད། དཔེར་ན་ག་རེ་ཟེར་ན་དུག་གི་ཟས་བཞིན་ནོ། ད་དུག་གི་དུག་ཟས་འདྲ་བོ་ཅིག་དུག་གི་ཟས་བཞིན་ནོ་ཟེར་ལབ་ཡོད་ན། ད་དེ་ལ་ལན་སྐྱོན་བཞག་པ་རེད་བ། རེད། ད་ཉེ་བ་དབང་པོ་ལྔ་པོ་དེ་ཕལ་ཆེར་ད་ ང་ཡི་བ་སྐྱེ་ཡག་གི་ཡུལ་དེ་མ་རེད། ང་ཡི་བ་སྐྱེ་ཡག་ཡོད་མ་རེད། ཕལ་ཆེར་སྡུག་བསྔལ་གྱི་རྒྱུ་བྱེད་ཀྱི་རེད་ཟེར། ད་གིན་དེའི་སྔོན་ལ་སྡུག་བསྔལ་སྐྱེད་པའི་ཕྱིར་ལབ་སོང་བ། ད་དེ་ལ་ཡང་རིགས་པ་བཏང་ཡོང་དུས་ཡང་ཕལ་ཆེར་སྡུག་བསྔལ་སྐྱེད་ཀྱི་རེད། ཕལ་ཆེར་སྡུག་བསྔལ་སྐྱེད་པའི་རྒྱུ་བྱེད་ཀྱི་རེད། གང་ཡིན་ཟེར་ན་དུག་གི་ཟས། དུག་ཟས། དུག་ཟས་དེ་ཕལ་ཆེ་བ་རེད་མ་གཏོགས་མཐའ་གཅིག་ཏུ་དུག་གི་ཟས་ཀྱིས་སྡུག་བསྔལ་སྐྱེད་པའི་ཁྱབ་པ་ཡོད་མ་རེད་བ། དཔེར་ན་རྨ་བྱས་དུག་བཅུས་ཟེར། རྨ་བྱ་ལ་དུག་གི་ཟས་ཟ་ནས་ཁོ་ལུས་རྒྱས་ཡོང་འདུག་བ། རེད་བ། སྐབས་འགའ་ལ་ཡང་ང་ཚོ་ལུས་ཀྱི་ན་ཚ་དེ་འདྲ་ལ་ཡང་དུག་གི་ཟས་ཀྱིས་ཡང་བདེ་བ་སྐྱེ་ཡ་དེ་འདྲ་ཡོང་གི་ཡོད་རེད་བ། རེད་མ་རེད། རེད་བ། ང་ཚོ་དཔེར་ན་ང་ཚོ་སྨན་ནང་ལོགས་ལ་དུག་གི་ད་དུག་རིགས་མང་པོ་ཡོང་གི་རེད་བ། དུག་སེལ་བྱེད་ཡ་གི་རེད་བ། ང་ཚོ་ལུས་ལ་ཡང་དུག་གི་ཡང་ཅིག་གི་ནད་སེལ་དགོས་ཡ་དེ་འདྲའི་མང་པོ་འདུག་བ། དེ་དུས་དུག་རིགས་ཀྱི་ད་རིགས་མང་པོ་ཅིག་ཡོང་ཆོག་གི་རེད་བ། སྨན་ནང་ལོགས་ལ་སྲིད་ཡོད་ད། ད་ཡིན་དུས་དུག་ཟས་ནང་བཞིན་རེད། ཕལ་ཆེར་གྱི་སྡུག་བསྔལ་སྐྱེད་ཀྱི་འདུག་དུག་ཟས་ནང་བཞིན་རེད་དོ། དེ་ཡིན་ཙང་དབང་པོ་ལྔ་པོ་དེ་ང་ཡི་བ་སྐྱེ་བའི་ཡུལ་མ་རེད་ཟེར་ལབ་ཡོང་དུས་ད་དེ་ལ་མ་རྟགས་གསལ་བཏང་ད་ལན་རྒྱག་ཡོང་དུས་དེ་རེད། ཁྱད་པར་ཅན་དེ་ལ་ཆགས་པས། དེ་གའི་བ་ལ་ཆགས་བྲལ་འགྱུར། ཁྱད་པར་ཅན་དེ་ལ་སྲེད་པས། བདེ་བ་ཅུང་ཟད་ཡོངས་སུ་སྤོང་། ད་དེ་ག་རེ་གསུང་གི་ཡོད་ན། ད་དེ་གི་དེ་གསུང་གི་ཡོད་ས་རེད་བ། དཔེར་ན་ང་རང་ཚོ་བདེ་བ་ཁྱད་པར་ཅན་ལ་བདེ་བའམ་རེད་བ། ཟས་ཡག་པོ་ཅིག་ལ་ཆགས་པ་སྐྱེ་ཡོང་དུས། དཔེར་ན་ང་རང་ཚོ་ཟས་ཁ་ལག་ཡག་པོ་ཞིག་བཟོ་ཡག་གི་འདོད་པ་སླེབས་དེ་ཆགས་པ་སྐྱེ་ཡོང་དུས་ཁ་ལག་ནམ་རྒྱུན་ཟ་དེ་ཟས་དམན་པ་དེ་ཚོ་ལ་ཆགས་པ་བྲལ་འགྲོ་གི་འདུག་བ། ཆགས་པ་བྲལ་ཟེར་དུས་དཔེ་དེ་ཆགས་པ་སྤངས་པའི་སྐད་ཆ་མ་རེད་བ། རྗེས་ལ་ཡང་ཁོ་ཟ་སྙིང་བྲོ་གི་འདུག་བ། རེད་བ། རྟག་པར་རེ་ཞིག་ཁ་ལག་ཡག་པོ་ཞིག་ཟ་ཡོང་དུས་དེ་ཟ་སྙིང་མ་བྲོ་བ་ཞིག་སྔར་གྱི་ནམ་རྒྱུན་ཁ་ལག་དམན་པ་དེ་ཟ་སྙིང་བྲོ་གི་འདུག་བ། རེད་བ། ཟ་སྙིང་བྲོ་གི་འདུག་མི་འདུག་དཔེར་ན་ང་རང་ཚོ་རྟག་པར་རེ་ཞིག་ཟས་བཟང་པོ་ཤ་སྟག་ཟ་ཡོང་དུས་དེ་ཡང་ཉོབ་འགྲོ་ཡ་ཞིག་ཡོང་འདུག་བ། དེ་ཡིན་དུས་ད་ཟས་བཟང་པོ་ཟ་ཡ་མེད་པའི་སྐབས་དེ་ལ་ཟས་དམན་པ་ཤ་སྟག་ཟ་སྙིང་ཡོད་ཟ་བསྡད་པའི་སྐབས་དེ་ལ་ཟས་བཟང་པོ་ཞིག་ལ་ཆགས་པ་སྐྱེ་ཡོང་དུས་ད་ཟས་ངན་པ་དེ་ལ་ཆགས་པ་བྲལ་འགྲོ་གི་ཡོད་རེད། རྩ་བ་ཉིད་ནས་སྤངས་པའི་སྐད་ཆ་མ་རེད་ད། ཁོ་ལ་ཆགས་པ་ཡོད་ཡོད་རེད་བ། ཁོ་ལྟོས་བྱ་ལྟོས་བྱེད་ཀྱི་ཆ་ནས་ཡག་པོ་ཅིག་ལ་ཆགས་ཡོང་དུས་དམན་པ་ཅིག་ལ་ཡ་ཆགས་བྲལ་བྱེད་ཡ་ཁོ་རྟེན་འབྲེལ་ཆོས་ཉིད་རེད་དོ། གཉིས་ཀ་ལོ་གཅིག་པ་དགོས་ཟེར་གྱི་མི་འདུག་རེད་བ། ང་ཚོ་ཡིན་ན་ཅ་ལག་གསར་པ་ཅིག་དང་རྙིང་པ་ཅིག་མདུན་དེ་ལ་བཞག་ཡོད་ན་གཅིག་ལ་ཆགས་ཀྱི་འདུག་ཤུགས་ཆེ་གསར་པ་དེ་ལ་ཆགས་ཀྱི་འདུག་རྙིང་པ་དེ་ལ་མ་ཆགས་པ་གང་མ་རེད། རེད་བ། ཡིན་དུས་དཔེར་ན་སོ་སོ་ལ་ཡ་གོས་འདྲ་བོ་ཅིག་གསར་པ་དང་རྙིང་པ་ཅིག་ཡོད་པ་ཡིན་ན་ད་དེ་མི་གཅིག་ལ་སྤྲད་དགོས་ཀྱི་ཡོད་ན་རེད་བ། མི་གཅིག་ལ་སྤྲད་དགོས་ཀྱི་ཡོད་ན་གསར་པ་དེ་སྤྲད་མ་ཕོད་པ་ཞིག་རྙིང་པ་སྤྲད་ཀྱི་འདུག་ཡ་རྙིང་པ་དེ་ལ་དཔེ་ཞེན་ཆགས་ཏོག་ཙམ་ཆུང་ཕྱིན་ཡོད་རེད་བ། དེའི་ཆ་ནས་རེད་མ་གཏོགས་རྩ་བ་ཉིད་ནས་ཞེན་ཆགས་དོད་པའི་སྐད་ཆ་རེད་མི་འདུག་ད་ཁོ་གཉིས་བསྡོམས་པ་དེའི་ཟེར་ན་གཅིག་སྤྲད་དགོས་ཀྱི་ཡོད་ན་ད་རྙིང་པ་དེ་སྤྲད་ཀྱི་འདུག་མ་གཏོགས་གསར་པ་སྤྲད་མི་དགོས་མི་འདུག་འོ་གསར་པ་དེ་ལ་ཞེ་པོ་ཞེན་ཆགས་ཡོད་པའི་སྐབས་དེ་ལ་དེ་གི་འགལ་ཟླ་དེ་གི་རྙིང་པ་དེ་ལ་ཡང་དེ་ཆགས་བྲལ་བྱས་ཆགས་བྲལ་ཆགས་འགྲོ་གི་ཡོད། ད་ཆགས་བྲལ་ཟེར་དུས་ག་ལ་རྦད་དེ་མངོན་གྱུར་བའི་གི་རིགས་དེ་ད་དེ་ཞེ་པོ་ཅིག་རྦད་དེ་ང་ལ་དགོས་ཀྱི་འདུག་བསམ་པའི་གི་ཁོ་བོའི་གི་ཉེ་བར་བཟུང་ཡ་དེ། མེད་སོང་བ་རེད་བ། དེ་ཆགས་བྲལ་རེད། དེ་ནས་ཁྱད་པར་ཅན་དེ་ལ་སྲེད་པས་བདེ་བ་ཅུང་ཟད་ཡོངས་སུ་སྤོང་། བྱས་ཙང་ཟས་ཁྱད་པར་ཅན་ཟས་ཁྱད་པར་ཅན་དེ་ལ་ཡ། ཟས་ཁྱད་པར་ཅན་གྱི་བདེ་བ་ལ་སྲེད་པ་སླེབས་ཡོང་དུས་ག་ལ། ཟས་ཁྱད་པར་ཅན་གྱི་ད་ཟས་པའི་ལོངས་སྤྱོད་པ་ལ་བྱུང་བའི་བདེ་བ་དེ་ལ་སྲེད་པ་ཤུགས་ཆེན་པོ་ཞིག་སླེབས་པའི་སྐབས་དེ་ལ་ཡ། ཟས་དམན་པ་ད་ཟས་དམན་པ་གཅིག་ལ་ཆགས་པའི་གི་ད་ཟས་དམན་པ་གཅིག་ལ་བརྟེན་པའི་བདེ་བ་ཅིག་ཡོང་གི་རེད་བ། ཟས་དམན་པ་གཅིག་ལ་བརྟེན་པའི་བདེ་བ་དེ་ཅུང་ཟད་ཅིག་ཅུང་ཟད་ཅིག་ཡོངས་སུ་སྤོང་ཟེར་གྱི་འདུག་མཐའ་གཅིག་ཏུ་སྤོང་ཟེར་གྱི་མི་འདུག་བ། ཅུང་ཟད་ཅིག་ད་དེ་ཡིན་དུས་ལྟོས་བྱ་ལྟོས་བྱེད་ཀྱི་ཆ་ནས་ཟས་བཟང་པོ་གི་འཕྲད་པའི་གི་བདེ་བ་དེ་ལ་ཕར་ཞེ་པོ་ཅིག་ཤུགས་ཆེན་པོ་ཞིག་སླེབས་དུས་པའི་གི་ལ་ཟས་དམན་པ་གི་འཕྲད་པའི་གི་བདེ་བ་དེ་ཅུང་ཟད་ཅིག་སྤོང་མ་རུང་བ་རྩ་བ་ཉིད་ནས་སྤོང་ཡོད་མ་རེད། རྩ་བ་ཉིད་ནས་མ་སྤོང་བའི་རྒྱུ་མཚན་ག་རེ་རེད་ལབ་ན་ད་དེ་འོ་རེད་ལ། རྩ་བ་ཉིད་ནས་མ་སྤོང་བའི་རྒྱུ་མཚན་ག་རེ་རེད་ཟེར་ན་འོ་དེ་གི་ད་རྩ་བ་ཕྱི་མ་དེ་རེད་བ། བསམ་མེད་བདག་ལ་ཆགས་པ་ཡིས། ཇི་ལྟར་ཇི་སྙེད་ལ་འཇུག་སྟེ། བུད་མེད་ལ་ནི་མ་ཉེས་པ། དུད་འགྲོ་ལ་ཡང་འདོད་སྤྱོད་མཐོང་། ག་ས་དུད་འགྲོ་ལ་འདོད་སྤྱོད་མཐོང་བཞིན། བྱས་ཙང་ད་ད་ལྟ་ཟས་བཟང་པོ་ལ་ཆགས་པ་སྐྱེས། ཟས་བཟང་པོ་དེ་གི་ཟས་བཟང་པོ་ཆགས་པ་སྐྱེས། ཟས་བཟང་པོ་ལ་བརྟེན་པའི་གི་བདེ་བ་དེ་ལ་ཆགས་པ་ཞེ་པོ་ཅིག་སྐྱེས་པའི་སྐབས་དེ་ལ་ཟས་དམན་པ་ལ་བརྟེན་པའི་གི་ད་བདེ་བ་ཟེར་ནས་དེ་ལ་ཡང་ཞེན་ཆགས་བློ་དེ་ཆུང་འགྲོ་ཡ་ཅིག་བདེ་བ་དེ་ཡང་ཆུང་འགྲོ་ཡ་ཅིག་དང་། དེ་ལ་ཡང་སྲེད་པའི་གི་ཆགས་པ་དེ་ཅུང་ཟད་ཅིག་ཡོངས་སུ་སྤོང་། ཅུང་ཟད་ཅིག་ཟད་འགྲོ་གི་ཡོད་རེད། རེད་མ་གཏོགས་རྩ་བ་ཉིད་ནས་ཟད་ཀྱི་རེད་པས་ཟད་ཀྱི་མ་རེད། མ་ཟད་པའི་རྒྱུ་མཚན་ག་རེ་ཟེར་ན། བསམ་མེད་བདག་ལ་ཆགས་པ་ཡིས་ཟེར་དུས། བསམ་མེད་ཟེར་དུས་ག་ལ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་མེད་དེ་ཉིད། རེད་བ། ཐར་པ་ཟེར་ཡ་དེ་ངོ་མ་ཤེས་ཉིད། ཐར་པ་ཐོབ་བྱེད་ཀྱི་རྒྱུ་ངོ་མ་ཤེས་ཉིད། བསམ་སུ་མེད་པ། བསམ་མེད་པ། རེད་བ། བསམ་མེད་གཉིས་མེད་རྟོག་མེད་པ་ཟེར་གི་ད། ཅིག་གི་ཕར་ཕྱིན་ནང་ནས་གསུངས་ན་ཅིག་བསམ་མེད་ཟེར་དུས་བསམ་དུ་མེད་པ་ཟེར་དུས་ལེགས་ཉེས་འབྱེད་པའི་ཤེས་རབ་མེད་པ། དེ་འདྲས་ཅིག་གིས་སོ་སོ་ལ་ད་ཅིག་གིས་ཆགས་ཀྱི་ཡོད་རེད། རེད་བ། སོ་སོ་དུས་རྟག་ཏུ་སོ་སོ་ལ་ཆགས་པ་སྐྱེ་གི་ཡོད་རེད། ང་བཤད་ནས་དཔེ་དེ་དུས་རྟག་ཏུ་ང་ལབ་དུས་བློ་ཅིག་སླེབས་བསྡད་ཀྱི་ཡོད་རེད། བློ་སླེབས་པའི་སྐབས་སུ་ལ་ང་ལ་ཆགས་པའི་ཆགས་པ་ཡོད་པའི་སྐབས་ལ་དེ་ནས་སོ་སོ་ལ་ཡ་འཚོ་བའི་གི་མཐུན་རྐྱེན་དེ་ལ་ཡ་ད་ནི་མཐུན་རྐྱེན་དགོས་ཀྱི་ཡོད་རེད་བ། མཐུན་རྐྱེན་དགོས་ཀྱི་ཡོད་དུས་ག་ལ་ད་ཟས་བཟང་པོ་ཅིག་མ་རྙེད་པ་ཡིན་དུས་ཟས་ངན་པ་གང་ཡིན་ན་ཡང་འཇུག་འགྲོ་ཡ་ཅིག་ཡོང་གི་རེད་ཟེར་བ། ཇི་ལྟ་ཇི་སྙེད་ལ་འཇུག་སྟེ་ཟེར་ནས་དེ་ནས་སོ་སོ་ལ་ཆགས་པའི་དབང་གིས་ཟས་བཟང་པོ་ལ་ཡང་འཇུག་ཟས་ངན་པ་ལ་ཡང་འཇུག་ཟས་བཟང་པོ་རྙེད་པའི་སྐབས་ལ་ཟས་ངན་པ་དེ་དོར་ཁ་བྱས། ཟས་བཟང་པོ་མ་རྙེད་པ་ཡིན་ན་ཟས་ངན་པ་ལ་འཇུག་འགྲོ་ཡ་ཅིག་མེད་པ་རེད་བ། ད་ང་ད་ཟས་བཟང་པོ་རྙེད་མ་སོང་། ཟས་བཟང་པོ་རྙེད་མ་སོང་། ཟས་ངན་པ་དེ་དོར་གྱི་ཡིན་བྱས་ནས་བསྡད་བསྡད་ཀྱི་མ་རེད་བ། སོ་སོ་ལ་ཆགས་པ་དེ་ཡོད་རེད་བ། སོ་སོ་ཆགས་པ་ཡོད་དུས་སོ་སོ་ལུས་ཡ་སྲུང་ཞིང་སྐྱོང་བ་བྱེད་ཡ་དེ་ད་སོ་སོ་བྱེད་དགོས་ཀྱི་ཡོད་རེད་བ། བྱེད་དུས་ག་ལ་སྲུང་ཞིང་སྐྱོང་བ་བྱེད་ཡ་ལ་ཟས་ལ་བརྟེན་དགོས་རེད། ཟས་དེ་བཟང་པོ་ཞིག་རག་གི་ཡོད་མ་རེད། ཟས་བཟང་པོ་མ་རག་དུས་ཟས་ངན་པ་དེ་ལ་མ་འཇུག་པ་ཐབས་མེད་རེད་དོ། ཟས་མ་འཇུག་ཐབས་མེད་རེད་དོ། ད་སོ་སོ་ལ་ཆགས་པའི་དབང་གིས་ཟས་ངན་པ་ལ་འཇུག་འགྲོ་གི་རེད། དེ་ནས་དཔེར་ན་ག་རེ་ཟེར་ན། དཔེར་ན་འཇིག་རྟེན་གྱི་ཁམས་ནང་ལོགས་ལ་ཕོ་དང་བུ་ཟེར་དུས་བུ་དང་བུ་མོ་ཟེར་དུས་ག་ལ་ད་འདོད་རྔམ་འདོད་པ་སྤྱོད་སའི་གི་གཞི་བུ་ཡིན་ན་བུ་མོ་དེ་འདྲ་ཡོང་གི་རེད་བ། ད་ཡོང་དུས་ག་ལ་ད་སོ་སོ་གི་ཆགས་པ་དེའི་དབང་གིས་སོ་སོ་ལ་ཡང་ཡིད་དུ་འོང་བའི་གི་བུད་མེད་འདྲ་བོ་ཅིག་མ་རག་པ་ཡིན་ན་སེམས་ཅན་དུད་འགྲོ་ལ་ཡང་འདོད་པ་སྤྱོད་པ་དེ་འདྲ་མཐོང་ཡ་འདུག་བ། ད་དེ་ཡིན་དུས་དེ་ག་རེ་བྱས་ནས་མཐོང་གི་ཡོད་རེད་ལབ་ན་ཆགས་པའི་དབང་གིས། རེད་བ། ཆགས་པ་རྩ་བ་ཉིད་ནས་སྤངས་མེད་པའི་ད་རྟགས་དེ་བསྟན་གྱི་ཡོད་རེད། རེད་བ། ད་གིན་ཡ་གི་ཟས་བཟང་པོ་ཅིག་ལ་ཆགས་པ་སྐྱེ་ཡོང་དུས་དེ་གང་དགེ་བ་ཟས་དམན་པ་ཅིག་ལ་ཆགས་བྲལ་འདྲ་བོ་ཅིག་ཆགས་སོང་ཅེ་དོན་གྱིས་ཆགས་བྲལ་ཆགས་ཡོད་མ་རེད། ཁོ་འགལ་ཟླ་ཅིག་མཐོང་ཡོང་དུས་བཟང་པོ་དེ་ལ་ཆགས་ཡོང་དུས་ག་ལ་དེའི་འགལ་ཟླ་དེ་ལ་ཏོག་ཙམ་ཞེན་ཆགས་ཆུང་ཕྱིན་པ་བཟོ་འདྲ་ཅིག་དང་། ག་རེ་ཟེར་བ་ད་དེ་བློ་ལ་ཡ་ཉེ་བར་མཁོ་བ་མ་སོང་ཙང་ཉེ་བར་ཅིག་མ་སོང་ཙང་ཆགས་པ་དེ་ཆུང་བ་ཕྱིན་པ་རེད། ཆགས་པ་རྩ་བ་ཉིད་ཕྱིན་མེད་པ་ཆགས་པ་ཡིན་ན་དེ་བདེ་བ་ག་རེ་ཟེར་བ་ད། དེ་ཟས་བཟང་པོ་ལ་ཆགས་པ་སྐྱེས་པ་མ་གཏོགས་ཟས་ངན་པ་ལ་ཆགས་པ་དུས་ནམ་ཡང་སྐྱེ་ཡ་མེད་པ་ཅིག་ཡིན་པ་ཡིན་ན། ད་ལྟ་དཔེ་དེ་ནང་བཞིན་བྱས་ནས་བུད་མེད་ལ་ཆགས་པ་སྐྱེས་པ་སྐབས་སུ་དེ་ནས་བུད་མེད་ལ་ཆགས་པ་སྐྱེས། དེ་ནས་སེམས་ཅན་ལ་ཡང་ད་ག་རེ་ཟེར་བ་རེད། བུད་མེད་ལ་ཆགས་པ་སྐྱེས་ནས་དེ་ནས་བུད་མེད་རང་ལ་ཆགས་པ་སྐྱེས་པ་མ་གཏོགས་གཞན་སེམས་ཅན་ལ་ཆགས་པ་སྐྱེ་གི་མ་རེད་ཟེར་ཡ་ཅིག་མི་འདུག་བ་ཟེར་བ། བུད་མེད་ལ་ཆགས་པ་སྐྱེས་ནས་བུད་མེད་མ་རག་ན་སེམས་ཅན་དུད་འགྲོ་ལ་འདོད་པ་སྤྱོད་པ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཁོ་གཅིག་ལྟོས་བྱ་ལྟོས་བྱེད་ཀྱི་ཐོག་ནས་ཡག་པོ་ཞིག་བྱུང་ན་ངན་པ་དེ་དོར་ཡག་གི་རྟེན་འབྲེལ་གྱི་ཆོས་ཉིད་རེད་ཤག་རེད་བ། ཆོས་ཉིད་འདྲ་བོ་རེད་ཤག་ཡག་པོ་ཞིག་མཐོང་ཡོང་དུས་རྙིང་པ་ལ་ཡ་ཆགས་པ་མི་ལེན་ཏེ། ད་ཡག་པོ་མེད་ན་རྙིང་པ་ལ་ཆགས་པ་སྐྱེ་ཡ་དེ་ཁོའང་རྟེན་འབྲེལ་གྱི་ཆོས་ཉིད་སོ། ད་ཁོ་རྒྱུན་གཅིག་གི་ཆགས་པའི་འགྲོ་སྟངས་འདྲ་བོ་དེ་འདྲ་རེད་དོ། ཡག་པོ་རག་ན་རྙིང་པ་དོར། ཡག་པོ་མ་རག་ན་རྙིང་པ་དེ་ལ་ཕར་འདོད་པ་སྤྱོད་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། འོ་ད་དེ་གི་རྩ་བ་དེ་གི་ག་རེ་གསུངས་པ་རེད་ཟེར་ན། ཆགས་པ་གཅིག་ལ་ལྟོས་ཏེ་བཟང་པོ་ལ་ལྟོས་ཏེ་ངན་པ་ལ་ཆགས་པ་དང་བྲལ་ཟེར་ཡ་དེ་ཆགས་པ་རྟེན་འབྲེལ་མ་ཡིན་པ། ཆགས་པ་རྟེན་འབྲེལ་མ་ཡིན་པ་གསུངས་ཡོད་རེད། ད་ཆགས་པ་རྟེན་འབྲེལ་མ་ཡིན་པ་གསུངས་ཡོད་རེད། ད་རྟེན་འབྲེལ་མ་རེད། གཏན་ནས་བྲལ་ཡོད་མ་རེད། རེད་བ། ཆགས་པ་གཏན་ནས་བྲལ་བ་ལ་ཆགས་པ་ཟེར་ཡ་དེ་གཏན་ནས་བྲལ་བ་ལ་ངེས་པར་དུ་བདག་འཛིན་མ་རིག་པ་ཟེར་ཡ་དེ་ཞེན་ཡུལ་མེད་པར་རྟོགས་ནས་བདག་འཛིན་ལ་ཡང་གནོད་བྱེད་འགྲོ་དགོས་རེད་མ་གཏོགས་ཆགས་པ་གཏན་ནས་ཟེར་ཡ་ཅིག་མི་འདུག་བ། ད་ལྟ་དེ་ཁོ་རང་ཁྲིད་ཡུལ་གྱི་ཆ་ནས་ཡག་མ་ཡག་མཐོང་མ་མཐོང་ཐོག་ནས་ཡུལ་དེ་ཡིད་དུ་འོང་དང་ཡིད་དུ་མི་འོང་ཅིག་གཉིས་ཀ་སྡོམ་ཡོང་དུས་ག་ལ་ཡུལ་ཡིད་དུ་འོང་མཐོང་ཆགས་པ་སྐྱེ། ཡུལ་དེ་ཡིད་དུ་འོང་དེ་ལས་དམན་པ་ཅིག་མཐོང་ཡོང་དུས་དེ་ལ་ཆགས་པ་མ་སྐྱེ་ཡ་དེ་སོ་སོ་སེམས་ནང་ལོགས་ལ་གཅིག་གིས་ག་རེ་ཟེར་དགོས་རེད། ཉེ་བར་བཟུང་མ་བཟུང་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་གཉིས་ཀ་ལ་ཆགས་པ་ཡོད་པ་གཅིག་པ་རེད། གཉིས་ཀ་ལ་ཟས་བཟང་པོ་ལ་ཆགས་པ་ཡོད་པ་ཟས་དམན་པ་ལ་ཆགས་པ་ཡོད་པ་གཅིག་པ་རེད་གསུང་གི་ཡོད་ས་རེད། རེད་བ། འོ་ད་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་རྩ་བ་རྗེས་ཞུས་དེ་ནས་བཞག་རེད་བ། རྩ་བ་ད་དེ་གི་གཞུག་གུ་ལ་འདྲ་གསུངས་བཞག་ད། ཕྱི་རོལ་མུ་སྟེགས་པའི་གིས་བསྡུས་པའི་བདག་དེ་ག་འདྲ་ཞིག་འདུག་གི་ཡོད་རེད། དེ་རང་སྡེ་སངས་རྒྱས་པའི་བདག་ག་འདྲ་འདུག་གི་ཡོད་རེད་གསུངས་བཞག་པ་དེ་མཉམ་དུ་ཡིན་ས་རེད། རྩ་བ་དེ། བདག་ནི་བསྡུས་པ་གང་ཡིན་དེ། ཇི་ལྟར་དེ་ནི་འཇིག་པར་འདོད། མྱོང་བ་དང་ནི་ཐ་སྙད་དང་། ཡོན་ཏན་ཀུན་གྱི་གཞི་རྟེན་ལོག་པ། ཇི་ལྟར་ཞེན་པ་ཡིན་འདོད་དེ། ཞེན་པའི་རང་བཞིན་དེ་འདྲ་མིན། ད་དེ་ཡིན་དུས་ག་ལ་ཕྱི་རོལ་མུ་སྟེགས་པའི་བདག་ཟེར་དེ་ག་འདྲ་སེ་འདུག་གི་ཡོད་ལབ་ན། རྟག་པ་རང་བྱུང་གི་སྐྱེས་བུ་རེད་བ། བདག་ཟེར་དེ་རྟག་པ་དུས་ད་དབང་ཕྱུག་བྱེ་བྲག་ལ་སོགས་པ་བདག་རྟག་པ་རེད་བ། བདག་རྟག་པ་རྟག་གཅིག་རང་དབང་ཅན་གྱི་བདག་ཟེར་དུས། རྟག་གཅིག་རང་དབང་ཅན་གྱི་བདག་འདོད་དུས་ག་ལ་མི་རྟག་པ་ཟེར་དང་འཇིག་པ་ཟེར་དེ་ཡོང་ཤེས་མ་རེད་བ། འདོད་རིགས་མ་རེད། འདོད་ཀྱི་མ་རེད་བ། དེ་འདྲ་ཡིན་ཙང་དེ་འདྲ་བའི་གི་བདག་རྟག་པ་ཞིག་འདོད་པ་ཡིན་ན་ཚོར་བ་མྱོང་བ་པོ་རེད་བ། ཚོར་བ་བདེ་བ་སྡུག་བསྔལ་མྱོང་བ་པོ། བླང་དོར་གྱི་གནས་དབྱེ་འབྱེད་བྱེད་ཉིད་ཐ་སྙད་ད་ཅིག་གི་བླང་དོར་གྱི་གནས་ཀྱི་བླང་བྱ་དེ་རེད་དོར་བྱ་དེ་རེད་ཟེར་ཅིག་དེ་ནས་རང་རྒྱུད་ལ་ཡང་བརྩེ་བ་སྙིང་རྗེ་ཤེས་རབ་ལ་སོགས་པ་ད་དེ་འདྲའི་སྐྱེ་ཡག་གི་རྟེན་དེ་ལོག་སོང་རེད། དེ་འདྲའི་གི་རྟག་པ་རང་བྱུང་གི་རྟག་གཅིག་རང་དབང་ཅན་གྱི་བདག་འདོད་པ་ཡིན་ན་ད་དེ་ཚོ་རྒྱུ་ནས་ བེད་སྤྱོད་བྱེད་ཡ་མེད་པའི་གི་ད་བེད་སྤྱོད་བྱེད་ཡ་མེད་པ་ཆགས་འགྲོ་གི་རེད། གཏན་ལོག་འགྲོ་གི་ཡོད་རེད་ཟེར་བ། ད་བདག་ཟེར་ཡ་ཅིག་བཞག་ཚར་བའི་རྗེས་ལ་རྟག་པར་རྟག་གཅིག་རང་དབང་གི་བདག་ཅིག་བཞག་པ་ཡིན་ན་དེ་ནི་ད་ཚོར་བ་མྱོང་ཟེར་ཡ་ཅིག་བཞག་ཤེས་ཀྱི་མ་རེད། རེད་བ། བླང་དོར་གྱི་གནས་འབྱེད་ཟེར་ཡ་དེ་བཞག་ཤེས་ཀྱི་མ་རེད། དེ་ནས་སྙིང་རྗེ་སྐྱེས་བཞག་ཟེར་ཡ་བཞག་ཤེས་ཀྱི་མ་རེད། དེ་ནས་ཤེས་རབ་ཀྱི་བློ་དེ་འདུག་ཟེར་ཡ་དེ་བཞག་ཤེས་ཡ་མེད། ད་གཏན་ལོག་པ་རེད། དེ་འདྲ་ཡིན་ཙང་ཕྱི་རོལ་པ་གིས་ཇི་ལྟར་དེ་འདྲ་ཞེན་གྱི་ཡོད་རེད། ད་དེ་འདྲས་ཅིག་གིས་རྟག་པ་རྟག་གཅིག་རང་དབང་བའི་བདག་དེ་འདྲས་ཅིག་ཞེན་པ་སྐྱེ་གི་ཡོད་རེད། དེ་འདྲས་ཞེན་པ་ནང་བཞིན་ཕྱི་རོལ་པ་གིས་བདག་དེ་འདྲས་ཞེན་པ་ནང་བཞིན་ནང་པ་སངས་རྒྱས་པས་དེ་འདྲ་རེད་པས་ཟེར་ན་དེ་འདྲ་མ་རེད། ད་བདག་ཟེར་ཡ་དེ་ཕྱི་རོལ་པ་གིས་རྟག་གཅིག་རང་དབང་གི་བདག་འདོད་པ་ནང་བཞིན་ཅིག་གིས་རང་སྡེ་གི་རྟག་པ་རྟག་པའི་ངོ་བོ་འདོད་པའི་བདག་ཅིག་འདོད་ཀྱི་རེད་འདོད་ཀྱི་མ་རེད། ཞེན་པའི་རང་བཞིན་དེ་འདྲ་མིན། ཕྱི་རོལ་པ་གིས་ཞེན་པ་ནང་བཞིན་གྱི་འདོད་པའི་ཕྱི་རོལ་པས་ཞེན་པའི་བདག་དེ་འདྲ་ཅིག་ནང་པ་སངས་རྒྱས་པའི་བདག་དེ་འདོད་ཀྱི་མ་རེད་གསུངས། ད་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་ཀ་གིས་བདག་ཟེར་ཡ་དེ་བདག་མི་རྟག་ཁས་ལེན་གྱི་ཡོད་རེད་བ། བདག་ཕུང་པོ་ལ་བརྟེན་ནས་རྟག་པ་ཁས་ལེན་གྱི་ཡོད་རེད་བ། ད་དེའི་ནང་ནས་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡ་བྱེ་བྲག་གནས་མ་བུ་པ་གི་བདག་ཟེར་ཡ་དེ་རང་རྐྱ་བའི་བདག་ཅིག་ཁས་ལེན་རེད་མ་གཏོགས་རྟག་གཅིག་རང་དབང་གི་བདག་ཁས་ལེན་གྱི་མི་འདུག་བ། འོ་ད་རྟག་གཅིག་རང་དབང་གི་བདག་ཁས་ལེན་ཡིན་ན་ཕྱི་རོལ་པ་ཡིན་པས་ཁྱབ་ཟེར་གྱི་འདུག་བ། འོ་ད་དེ་འདྲ་རེད། འོ་ཡ་ད་རྩ་བ་དེ་བཞག་གོ་236་རེད། 236། འོ་དེ་བ་དེ་བཞག་གི། འོ་ཡ། འོ་ཡ་ད་དེ་འདྲ་གསུངས་ཤིང་རོ། བདག་གི་བ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་དུ་འཇོག་དགོས་སམ་ས། ད་དེ་བདག་གི་བ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཟེར་དེ་བཞག་གི་ཡོད་མ་རེད། ད་ལྟ་དེ་མདོ་སྡེ་པའི་ལུགས་བཤད་པས་ན་ཆོས་ཀྱི་བདག་འཛིན་ཟེར་ཁས་ལེན་གྱི་ཡོད་མ་རེད་བ། བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས་ཀྱིས་གང་ཟག་གི་བདག་འཛིན་མ་གཏོགས་ཆོས་ཀྱི་བདག་འཛིན་ཟེར་ཁས་ལེན་གྱི་མི་འདུག་ཆོས་ཀྱི་བདག་མེད་ཟེར་ཁས་ལེན་གྱི་མ་རེད། རེད་བ། གང་ཟག་གི་བདག་འཛིན་གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་འཛིན་ཆོས་ཀྱི་བདག་མེད་ཟེར་ཁས་ལེན་གྱི་ཡོད་མ་རེད། ད་ཆོས་ཀྱི་བདག་མེད་ཁས་ལེན་མཁན་དབུ་སེམས་གཉིས་རེད། ད་དབུ་མ་པས་འདོད་པའི་དབུ་མ་པ་གཅིག་ཆོས་ཀྱི་བདག་མེད་ཁས་ལེན་གྱི་ཡོད་རེད་བ། སེམས་ཙམ་པས་ཁས་ལེན་གྱི། ད་དབུ་སེམས་གཉིས་ནས་ཡང་ཆོས་ཀྱི་བདག་མེད་ཅེས་བཞག་གི་ཡོད་རེད། ད་མདོ་སྡེ་པའི་ལུགས་ལ་ཆོས་ཀྱི་བདག་མེད་ཁས་ལེན་གྱི་ཡོད་མ་རེད། བྱས་ཙང་བདག་གི་བ་རང་གི་འཛིན་བདག་གི་བ་འཛིན་པའི་འཛིན་པ་དེ་གང་ཟག་བདག་འཛིན་བཞག་པ་རེད་བ། ད་དེ་ཡིན་དུས་ག་ལ་ང་ཚོས་དེ་ཡོད་པ། རང་རྒྱུད་ཀྱི་ང་དང་ང་ཡོད་པ་རང་བཞིན་གྱི། རང་རྒྱུད་ཀྱི་ང་དང་ང་ཡོད་པ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་བདག་འཛིན་རེད། རེད་བ། གང་ཟག་བདག་འཛིན་ཡིན། དེ་ཡིན་དུས་གང་ཟག་བདག་འཛིན་དེ་ལ་གཉིས་བཞག་ཡོད། ལུགས་འདི་ལ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀའི་ལུགས་ལ་གང་ཟག་བདག་འཛིན་ལ་གཉིས། རྟག་གཅིག་རང་དབང་དུ་འཛིན་པའི་འཛིན་པ་དེ་འཛིན་པ་རགས་པ་དེ་བྱས། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་བདག་འཛིན་ཕྲ་མོ། འོ་ད་དེ་ཚོ་གང་ཟག་བདག་འཛིན་ཕྲ་རགས་འདོད་སྟངས་དེ་ཕལ་ཆེར་སེམས་ཙམ་པ་དབུ་མ་རང་རྒྱུད་པ་གཉིས་དེ་གཅིག་པ་ཆགས་བསྡད་ཡོད་རེད། རེད་བ། ཆོས་ཀྱི་བདག་འཛིན་གང་ཟག་བདག་འཛིན་འདོད་སྟངས་དེ་བྱེ་བྲག་སྨྲ་བ་ནས་ཡ་གི་དབུ་མ་རང་རྒྱུད་པ་མན་ཆད་ཀྱི་གང་ཟག་བདག་འཛིན་ཕྲ་རགས་གཉིས་བཞག་སྟངས་དེ་གཅིག་པ་གཅིག་རྐྱང་རེད། ད་ཆོས་ཀྱི་བདག་འཛིན་ཟེར་དུས་སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་འཛིན་ཟེར་དུས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་རེད་མ་གཏོགས་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་བཞག་གི་ཡོད་མ་རེད། ད་དབུ་མ་རང་རྒྱུད་པའི་ལུགས་ལ་ཆོས་ཀྱི་བདག་འཛིན་ཟེར་ཆོས་ཐམས་ཅད་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་བཞག་གི་ཡོད་རེད་བ། ད་དེ་ལས་ཡང་ཕྲར་ཕྱེ་ནས་དབུ་མ་ཐལ་འགྱུར་བའི་ལུགས་ལ་བྱས་ན་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་བཞག་གི་ཡོད་རེད། འོ་ད་དེ་འདྲ་གི་ཁྱད་པར་ཅིག་གྲུབ་མཐའི་གི་ཁྱད་པར་ཅིག་ཡོད་རེད།